ད་དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ལ་སྐད་ཆ་ག་རེ་བཤད་ཡོད་ཞུས་པ་ཡིན་ན། ད་ལྟ་ཐོག་མ་དེ་ལ་ཡ་ད་དེ་རིང་གི་ཐད་གཏོང་ཟླ་བ་ཚེ་རིང་ལ་བཀྲ་ཤིས་བདེ་ལེགས། བུ་མོ་ཆོས་མཚོ་རེད་ཤག་ཀོ་ལོ་ར་འགྲོ་ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་ཐད་གཏོང་གཟིགས་མཁན་གྱི་ད་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ། བོད་རིགས་སྤུན་ཟླ་ཟེར་ན་རེད། ད་ང་ཚོ་བོད་མི་ཡོད་དོ་ཅོག་གི་ལ། གུས་པ་བསྟན་འཛིན་ལུང་རྟོགས་ཀྱིས་ད་ཁེ་ན་ཌ་གི་མངའ་སྡེ་ཨལ་བར་ཊ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་ང་ཚོའི་ས་གནས་ལ་ད་ཞོགས་ཀའི་ཆུ་ཚོད་10་དང་སྐར་མ་22་འདྲ་བོ་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡས་ཡིན། དེ་ནས་རྣམ་པ་ཚོ་དེ་རིང་ང་སྐད་ཆ་འདི་མ་ད་ཡུན་རིང་པོ་དེ་འདྲ་གས་བཤད་ཀྱི་མེད་རེད་བ། དོན་དག་རྡོག་རྡོག་དེ་རྣམ་པ་ཚོ་ང་ཚོ་ཞུས་བཞག་གི་ཡིན། དེ་རིང་འདི་སྐད་ཆ་རྡོག་རྡོག་ག་རེ་བཤད་ཡོད་ཞུས་པ་ཡིན་ན། ངས་ཐོག་མར་དེ་རྣམ་པ་ལྷན་རྒྱས་ཚོ་ལ་དྲི་བ་ཅིག་བཏང་དགོས་རེད་བ། དྲི་བ་དེ་ག་རེ་རེད་ཞུས་པ་ཡིན་ན། ད་རྣམ་པ་ལྷན་རྒྱས་ཚོ་དེའི་ནང་ལོགས་ལ་གཟིགས་བསྡད་མཁན་དཔེར་ན་ད་ལྟའི་ཆ་ལ་མི་136་འདི་ནང་ལོགས་ནས་ཡ། ང་རང་ཚོའི་གི་ད་དགྲ་བོ་གི་ད་དགྲ་བོའི་གི་རྒྱལ་ཁབ་ཟེར་ན་ནི་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། དེའི་གི་ད་འགོ་ཁྲིད་ཟེར་ན་སྲིད་འཛིན་ཞི་ཅིན་ཕིང་ཆགས་བསྡད་ཀྱི་ཡོད་རེད། དྲི་བ་དང་པོ་དེ་ག་རེ་ཞུ། རྣམ་པ་ལྷན་རྒྱས་ཚོ་སྲིད་འཛིན་ཞི་ཅིན་ཕིང་ལ་ཡིད་ཆེས་ཡོད་མཁན་ག་ཚོད་ཡོད། དང་པོ་འདི་གཅིག་གསུངས་དང་རེད་བ། དཔེར་ན་སོ་སོ་འདྲ་བོ་ཡིན་ན་སྲིད་འཛིན་ཞི་ཅིན་ཕིང་ལ་ཡིད་ཆེས་རྩ་བ་ཉིད་ནས་མེད་རེད་བ། དྲང་པོ་ཞུས་ན་ཡིད་ཆེས་མེད། དེ་ག་ཙམ་མ་ཟད་ང་རང་ཚོ་ཡི་ད་རྩ་བའི་བླ་མ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཤས་སྔོན་ནས་ག་རེ་གསུངས་ཡོད་ཞུས་པ་ཡིན་ན། ད་རྒྱ་ནག་གཞུང་ལ་ཡིད་ཆེས་དེ་ཆུང་དུ་ཆུང་དུ་འགྲོ་གི་འདུག་རྒྱ་ནག་མང་ཚོགས་ལ་ཡིད་ཆེས་ཡོད་ཟེར་ལོ་ཤས་གོང་ལ་གསུངས་བཞག་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོའི་གི་ད་འགོ་དཔོན་སྤེན་པ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡིན་པ་ཡིན་ན་ཡང་། སྤྱི་འཐུས་གྲོས་ཚོགས་ནང་ལ་ད་རྒྱ་ནག་གཞུང་ལ་ཡིད་ཆེས་དེ་དཔེ་ད་བརླག་འགྲོ་གི་འདུག་རེ་བ་ཟེར་མཁན་མཐོང་གི་མི་འདུག་ཅེས་སྤེན་པ་ཚེ་རིང་གིས་བཤད་ཡོད་རེད། ད་དེ་ཙམ་མ་ཡིན་པ། ད་གང་ལྟར་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་དབུ་མའི་ལམ་སྒང་ལ་ཕེབས་འགྲོ་མཁན་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་ཅིག་དབུ་མའི་ལམ་དངོས་གནས་ཡིན་མིན་མི་ཤེས་ཏེ། གང་ལྟར་ཁ་ནས་དབུ་མའི་ལམ་གསུང་བསྡད་མཁན་མང་པོ་ཅིག་གིས་ད་རྒྱ་ནག་གཞུང་ལ་ད་ཡིད་ཆེས་ཆུང་དུ་ཆུང་དུ་འགྲོ་གི་འདུག་ཟེར། ད་རྒྱ་ནག་གཞུང་ལ་ད་ཡིད་ཆེས་བརླག་འགྲོ་གི་འདུག་ཟེར། ད་ཡིན་ན་ཡང་རྒྱ་ནག་མི་མང་ལ་ཡིད་ཆེས་ཡོད་ཟེར་མཁན་དེ་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་རེད། དེ་ཡོད་པ་དེ་ང་ཚོའི་རྒྱ་ནག་རྣམ་པ་ལྷན་རྒྱས་ཚོ་ལ་རྒྱ་ནག་མི་མང་ལ་ཡིད་ཆེས་བྱེད་ཆོག་གི་མ་རེད་ཟེར་མཁན་རྩ་བ་ཉིད་ནས་ཞུ་གི་ཡོད་མ། ད་ག་ནང་བཞིན་གྱི་ང་རང་ཚོ་བོད་པའི་ནང་ལོགས་ལ་ཡང་སྲིད་འཛིན་ཞི་ཅིན་ཕིང་ལ་ཡིད་ཆེས་ཡོད་མཁན་ཡོད་སྲིད་པ་རེད། ངས་ཡོད་མ་རེད་རྩ་བ་ཉིད་ནས་ཞུ་གི་མིན། མ་ཡིན་པ་ཡིན་ན་སོ་སོ་ང་འདྲ་བོ་བྱས་ན་ཡིད་ཆེས་མེད་ཅེས་ཞུ་གི། ད་ག་ནང་བཞིན་ངས་ད་དེ་རིང་ངའི་ཐད་གཏོང་ལ་གཟིགས་མཁན་རྣམ་པ་ལྷན་རྒྱས་ཚོ་མང་པོ་ཞིག་འདུག་དེའི་ནང་ལ་ཡང་སྐྱབས་གནས་དགེ་འདུན་གྱི་སྡེ་ནས་ཕེབས་པ་དེ་འདྲ་ཡོད་ཀྱི་རེད། ད་ག་ནང་བཞིན་གྱི་ང་རང་ཚོ་སྐྱ་བོའི་ད་སྐྱ་བོའི་སྤྱི་ཚོགས་ནས་ཕེབས་པ་དེ་འདྲ་ཡོད་ཀྱི་རེད། གང་ལྟར་སྐྱ་སེར་གཉིས་ཀའི་ཐོག་ནས་བསམ་བློ་དྲང་པོ་བཏང་ནས་ཞུས་པ་ཡིན་ན། ང་རང་ཚོ་འདས་པའི་ལོ་རྒྱུས་ད་ལོ་རྒྱུས་ཡུན་རིང་པོ་འགྲོ་མ་དགོས་པར་2008་ནས་མར་བསམ་བློ་ཅིག་བཏང་ནས་སྐད་ཆ་བཤད་པ་ཡིན་ན་རེད། ད་འདས་པའི་གི་ད་ལོ་གཉིས་གསུམ་གྱི་དུས་ཡུན་ལ་ང་ཚོ་གི་ཅིག་བལྟས་པ་ཡིན་ན་རེད། ཅིག་སྲིད་འཛིན་ཞི་ཅིན་ཕིང་ལ་ནི་ཡིད་ཆེས་རྣམ་པ་ལྷན་རྒྱས་ཚོ་ལ་ག་ཚོད་ཡོད་རེད་བ། ཕལ་ཆེར་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ཅིག་ང་རང་ཚོ་མི་འཛོམས་ས་དེ་འདྲའི་དང་ཨ་ནི་ཅིག་དེ་འདྲའི་དཀྱིལ་ལ་ཡ་ཁ་རྒྱག་པ་བཤད་ཡོང་དུས་སོ་སོ་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་མཁན་ཞེ་པོ་ཅིག་ཡིན་པའི་རྣམ་པ་འདྲ་བོ་ཞིག་བསྟན་བྱས་སྲིད་འཛིན་ཞི་ཅིན་ཕིང་ལ་ཡིད་ཆེས་ཡོད་ཕལ་ཆེར་ལབ་མཁན་ཡོད་སྲིད་པ་ཅིག་རེད། ཡིན་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་སོ་སོའི་ནང་ལ་བཞུགས་བྱས་སོ་སོའི་སྒོ་དང་སྒེའུ་ཁུང་དེ་ག་དེ་ཕྱེ། འདས་པའི་བོད་ཀྱི་ལོ་རྒྱུས་ལ་བསམ་བློ་ཅིག་བཏང་། སྲོང་བཙན་སྒམ་པོ་དང་གཉའ་ཁྲི་བཙན་པོ་དེ་འདྲ་བསམ་བློ་བཏང་དགོས་མ་རེད། 59་ནས་མར་ག་རེ་ག་རེ་བྱུང་ཤག 59་སྐབས་སུ་ག་རེ་ག་རེ་བྱུང་ཤག་རེད་བ། ཨ་ནི་80་གྲངས་ག་རེ་ག་རེ་བྱུང་ཤག་ལྷག་པར་དུ་2008་ནས་མར་ག་རེ་ག་རེ་བྱུང་ཤག་ད་ད་ལྟའི་གནས་སྐབས་སུ་ག་རེ་ག་རེ་བྱུང་ཤག་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པའི་རྩེ་ལ་འཁྲུངས་དབུ་མའི་ལམ་གྱི་སྲིད་བྱུས་རེད། ཨ་ནི་དེ་ནས་མར་ང་ཚོ་ཁ་ས་བོད་མི་གྲོས་ཚོགས་བོད་པའི་གི་ད་བོད་ཀྱི་གྲོས་ཚོགས་ནང་ལོགས་ལ་དེའི་ཐོག་ལ་བགྲོ་གླེང་བྱས་གཏན་འབེབས་99་ལོ་ལ་ཡོངས་གྲགས་ཀྱི་གསལ་བསྒྲགས་གཏན་འབེབས་བྱས་པ་དེ་ནས་མར་ཁྱེད་རྣམ་པ་ཚོ་དགོངས་པ་གཅིག་བཞེས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ཆེན་པོ་གནང་ནས་ང་ཚོ་བོད་རྒྱ་ཞི་མོལ་ཐེངས་མ་ག་ཚོད་གྲོས་མོལ་བྱས་ཡོད་རེད། དེ་ནས་2008་ཨོ་ལིམ་པིག་སླེབས་པའི་སྐབས་སུ་ང་ཚོ་ཡིས་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་དགོས་འདུག་ཟེར་ནས་ག་ཚོད་ང་ཚོ་ཡིས་ད་རྒྱ་མི་ལ་ང་ཚོ་ཡིས་བསྟུན་མཁས་ཀྱི་ལས་འགུལ་སྤེལ་ཡོད་རེད་རོ། དེ་ནས་མར་རྒྱ་མི་ཡིས་ང་ཚོར་ག་རེ་ག་རེ་ག་རེ་བྱས་སོང་རེ་རེ་བྱས་ནས་རྣམ་པ་ཚོ་བསམ་བློ་ཡག་པོ་ཞིག་བཏང་། ད་ལྷག་པར་དུ་དེ་ནས་མར་ད་ང་ཚོ་རང་ལུས་མེར་སྲེག་མི་ག་ཚོད་ཅིག་བཏང་ཡོད་རེད་རོ། དེ་ནས་མར་ད་འདས་པའི་གི་ཀོ་རོ་ན་དུས་ཚོད་ལ་ག་ཚོད་བྱུང་སོང་ང་ཚོ། ཁ་སང་ཉེ་ཆར་དེང་སང་ཉེ་ཆར་ཁོ་རང་ཀོ་རོ་ན་སྐབས་སུ་ང་ཚོ་བོད་ནང་ལ་ལྷ་ས་གཡས་གཡོན་བོད་པ་དང་གི་དེ་དངོས་གནས་ཟ་ཡ་མ་དང་འཐུང་ཡ་མ་དང་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་རྒྱ་ནག་ནང་ལོགས་ལ་རོ། དེ་གའི་གནས་ཚུལ་ཕྱི་ལོགས་ལ་ཡོང་གི་འདུག་ཕྱི་ལོགས་ལ་ཐོན་བཅུག་གི་འདུག་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ལྷ་ས་ནང་ལ་ཟ་ཡ་མ་རག་བཏུང་ཡ་མ་རག་ད་ང་བསད་རོགས་བྱེད་ཟེར་ལབ་ཡ་གི་གནས་ཚུལ་དེ་བར་དུ་སླེབས་ཡོད་རེད་ད། དེ་ཚོ་ཚང་མ་རྣམ་པ་དེ་ཚོ་ཚང་མ། དེ་ཚོ་ཚང་མ་རྣམ་པ་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་བརྙན་ཐུང་ཚོ་གཟིགས་ཡོད་རེད། ད་ག་ནང་བཞིན་གྱི་2008 9་སྔོན་མ་འདྲ་བོ་དཔེར་ན་ང་དང་པོ་སེ་ར་ལ་སླེབས་པའི་སྐབས་སུ། ང་དང་པོ་སེ་ར་ལ་སླེབས་པའི་སྐབས་སུ་ང་ཚོ་འཛིན་གྲྭ་འདྲ་བོ་ནས་མི་250་ནས་300་བར་སྐད་ཆ་བཤད་དགོས་རེད། དེ་དུས་སྐབས་ད། ང་ད་བཙན་བྱོལ་སྤྱི་ཚོགས་ནང་སྐྱེས་འཚར་ལོངས་བྱེད་མཁན་མ་གཏོགས་ངའི་འཛིན་གྲྭ་གཅིག་པ་མང་ཆེ་ཅིག་ད་བརྒྱ་ཆ་ཕལ་ཆེར་99.9་འགྲོ་བོད་ནས་ཕེབས་པ་དེ་འདྲ་རང་ཡུལ་གངས་ཅན་ལྗོངས་ནས་ཕེབས་པ་ཤ་སྟག་རེད། དེ་དུས་མི་250་ནས་300་སྐད་ཆ་བཤད་ཀྱི་ཡོད་རེད། དེའི་རྗེས་དཔེར་ན་ང་གྲྭ་པ་ལོག་དུས་ད་ང་དགོན་པ་ནས་མར་ཐོན་ནས་ཕལ་ཆེར་ལོ་དྲུག་བདུན་ཞིག་འགྲོ་གི་ཡོད་ཀྱི་རེད། ཕལ་ཆེར་བདུན་བརྒྱད་དེ་འདྲ་ཞིག་འགྲོ་གི་ཡོད་རེད། དེའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་སེ་ར་ལ་ལོ་རེ་རེ་འཛིན་གྲྭ་ད་མ་ནས་འཛིན་གྲྭ་གསར་པ་ཡར་བཙུགས། འཛིན་གྲྭ་ནང་ཕལ་ཆེར་མི་100་ཙམ་འདྲ་རག་གི་འདུག་རེད་བ། ང་སྐབས་སུ་མི་300་རེད། ད་ད་ལྟའི་ཆ་ལ་འཛིན་གྲྭ་གསར་པ་རེ་རེ་བཙུགས་ཏེ་སྤུ་གུ་ག་ཚོད་ཡོང་གི་ཡོད་རེད། ཕལ་ཆེར་སྤུ་གུ་30་40་ཞིག་མ་ཤེས་གྲྭ་པ་30་40་མ་ཤོད་མ་དེའི་ནང་ནས་མང་ཆེ་ཅིག་ད་དེང་སང་སྔོན་མ་ད་སློབ་གྲྭ་སྤུ་གུ་འདྲ་བོ་ཧི་མ་ལ་ཡ་སྤུ་གུ་འདྲ་བོ་དེ་འདྲ་མ་བོད་ནས་ལེན་མཁན་དེ་ཞེ་པོ་ཅིག་ཉུང་ཉུང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་གི་སློབ་གྲྭ་ག་པར་ཕེབས་པ་ཡིན་པ་རྣམ་པ་ཚོ་ད་ཆ་སློབ་གྲྭ་མང་པོ་ཞིག་ཚུར་ཟླ་སྒྲིལ་བཏང་ཡ་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ལ་རྒྱུ་རྐྱེན་གཉིས་ཡོད། གཅིག་དེ་བོད་ནས་ཕེབས་མཁན་ཡོད་མ་རེད། དེང་སང་TCV་ལྟ་བུ་ཆ་མཚོན་པ་ཡིན་ན་TCV་སློབ་གྲྭ་ཁ་ཤས་སྒོ་བརྒྱབ་དགོས་གནས་སྟངས་དེ་ནས་ཆགས་བསྡད་ཡོད་རེད། རེད་བ། དེ་ཚོ་ཚང་མ་དགོངས་པ་བཞེས་དགོས་རེད། གཅིག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་སྤུ་གུ་སྐྱེ་དང་སྤུ་གུ་སྐྱེ་འཕེལ་གྱི་གྲངས་ཀ་དེ་དཔེ་དམའ་བོ་རེད། གཉིས་ནས་ང་ཚོ་བོད་ནས་ཚུར་ཡོང་མཁན་ཡོད་མ་རེད། དེང་སང་དུས་ཚོད་ལ་དགོན་སྡེ་ཁག་ད་གདན་ས་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ཡང་གྲྭ་རྒྱུན་ག་ལ་གང་འཚམ་དཔེ་མི་སེར་ཉུང་ཉུང་ཆགས་བསྡད་ཡོད་རེད། ང་རང་ཚོ་སྣེ་ལེན་ཁང་སྒོ་རྒྱག་ཡའི་དུས་ཚོད་ཆགས་བསྡད་ཡོད། སྣེ་ལེན་ཁང་སྒོ་བརྒྱབ་རྗེས་སྣེ་ལེན་ཁང་དེང་སང་བེད་སྤྱོད་གཞན་པ་ཅིག་གི་ངོ་བོ་བཏང་ཡའི་དུས་ཚོད་ཆགས་བསྡད་ཡོད། དེ་ཚོ་ཚང་མ་ག་ནས་ཆགས་ལབ་པ་ཡིན་ན། བོད་ནང་ལ་བཞུགས་མཁན་བོད་རིགས་སྤུན་ཟླ་དེ་ཚོ་རྒྱ་གར་ལ་ཡོང་འདོད་མེད་པ་དེ་འདྲའི་ཁྱད་མ་རེད། ང་ཚོ་ཡར་འགྲོ་འདོད་མེད་པ་དེ་འདྲའི་ཁྱད་མ་རེད་རོ། བོད་རང་བཙན་འདྲ་བོ་ཞིག་རག་པ་ཡིན་ན་བོད་ལ་བརྒྱ་ཆ་100་ང་ནི་ཨང་ཀི་དང་པོ་འགྲོ་བའི་འཆར་གཞི་རང་བསྒྲིགས་བསྡད་ཡོད་ད། ད་ཇི་སྲིད་མ་འོངས་པ་ལ་ང་ལ་ས་གནས་འདི་གི་མི་སེར་འདྲ་བོ་རག་པ་ཡིན་ན་ང་ཕྱུག་པོ་འདྲ་བོ་ག་ཚོད་ཆགས་པ་ཡིན་ན། ཕྱུག་པོ་ཆགས་ཡ་རེ་བ་ཟེར་གལ་མེད་དེ་ཆགས་པ་ཡིན་ནའི་བོད་རང་བཙན་ཐོབ་པའི་ཉིན་མོ་ནས་བརྒྱ་ཆ་100་ང་ནི་བོད་ལ་འགྲོ་ཐག་ཆོད་ཡིན་ད། རེད་བ། ཉི་མ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་མཁས་དབང་ཁ་ཤས་གསུངས་ཡོད་རེད། ད་ལྟ་དེ་ཚོ་སེམས་ཁྲལ་ཆེ་ཤོས་ག་རེ་འདུག་སེམས་ཁྲལ་ཆེ་གཅིག་ག་རེ་འདུག་ཞུས་པ་ཡིན་ན། ང་ཚོ་བོད་རང་བཙན་རྩོད་དགོས། དབུ་མའི་ལམ་ག་རེ་རྩོད་དགོས་ཡིན་པ་ཡིན་ན་དབུ་མའི་ལམ་ཐོབ་བོད་རང་བཙན་ཐོབ་པ་ཡིན་ན་བོད་ལ་སུ་ལོག་དགོས་རེད་ཟེར་བ། རེད་བ། ང་ཨ་རིའི་མི་སེར། ང་ཁེ་ན་ཌ་མི་སེར། ང་དེ་ལ་ཁང་པ་ཡོད། ང་དེ་ལ་ཚོང་ཡོད། ངའི་སྤུ་གུ་དེ་ན་སློབ་གྲྭ་ཐོན་ཚར་མ་སོང་ལབ་ནས་ཚང་མ་དེ་ལྷག་བསྡད་ཡོད་མ་སུ་འགྲོ་གི་རེད་ཟེར་འདི་འདྲའི་སེམས་ཁྲལ་ཆེན་པོ་ཞིག་སེམས་ཁྲལ་ཆེ་ཤོས་གཅིག་འདི་འདུག་ཟེར་ནས་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་མཁས་དབང་ཆབ་སྲིད་ཀྱི་མཁས་དབང་རིགས་གཅིག་གིས་དེ་འདྲའི་བཀའ་སློབ་གནང་ཡོད་རེད། བཀའ་སློབ་ཚོ་དངོས་གནས་གོ་རྒྱུ་ཡོད་པའི་བཀའ་སློབ་ཅིག་རེད། དུས་དང་འཚམ་པའི་བཀའ་སློབ་ཅིག་རེད། ངེད་ཀྱིས་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད། ན་སོ་སོའི་འདྲ་བོ་ཆ་མཚོན་པ་ཡིན་ན། ངའི་པཱ་ལགས་ཨ་མ་ལགས་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ། ངའི་སྤུན་ཀྱག་ཚོ་འགྲོ་ན་འགྲོ་མ་འགྲོ་མ་འགྲོ། ངའི་རྒན་ལགས་དང་སུ་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ། གལ་སྲིད་བོད་རང་བཙན་ཅིག་ཐོབ་དབུ་མའི་ལམ་ཅིག་ཐོབ་པ་ཡིན་ན་ང་དང་ཤོས་བོད་ལ་བརྒྱ་ཆ་100་འགྲོ་ཡས་རང་ཡིན། ལས་ཀ་ཡིན་ན་བཞག་ནས་འགྲོ་ཐག་ཆོད་འགྲོ་ཡས་ཡིན་ར། འདི་སོ་སོ་བསམ་བློ་བཏང་ན་དེ་རེད། ད་དུས་སང་དུ་བསམ་བློ་བཏང་ཡིན་ད་དངོས་གནས་ང་ཚོ་སྲིད་འཛིན་ཞི་ཅིན་ཕིང་ལ་ང་ཚོ་ཡིད་ཆེས་ཡོད་རེད་ཡོད་མ་རེད། འདས་པའི་གནས་ཚུལ་དེ་གས་དེ་ལ་བསམ་བློ་དང་རྣམ་པ་ཚོ་སོ་སོ་ནང་ལ་བསྡད་ནས་བསམ་བློ་བཏང་པ་ཡིན་ན་དངོས་གནས་སྲིད་འཛིན་ཞི་ཅིན་ཕིང་ལ་ཡིད་ཆེས་སྐྱེ་ས་གི་གཞི་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། དེ་མེད་པ་དེ་བདེན་པ་རེད། ངས་དེ་རིང་དེ་རྣམ་པ་ཚོ་དྲ་ཐོག་ནས་ངས་སྐད་གསང་ཆེན་པོའི་ཐོག་ནས་ངས་ཞུ་བཤད་ཀྱི་ཡོད་རེད་བ། ང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཡིད་ཆེས་རྩ་བ་ཉིད་ནས་མེད། སྲིད་འཛིན་ཞི་ཅིན་ཙམ་མ་ཟད་ཁོ་རང་གི་ལས་རོགས་དེ་གས་དེ་ལ་ཡིད་ཆེས་རྩ་བ་ཉིད་ནས་མེད། རེད་བ། ངས་རྒྱ་ནག་མི་མང་ལ་ང་སྡུག་ཅག་གས་ཞུ་དགོས་ཡ་མེད། ཡིན་ན་གནས་སྟངས་འདི་རེད། ད་ང་ཚོ་ཕྱོགས་གཞན་པ་ཞིག་ཐོག་ནས་ང་ཚོ་དབུ་མའི་ལམ་ཁོ་གནས་ཚུལ་ཁག་ཁག་ཅིག་རེད། དབུ་མའི་ལམ་གྱི་ཐོག་མར་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་གསར་དུ་གཏོད་མཁན་དེ་ཆ་མཚོན་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། སྤྱན་རས་གཟིགས་མི་ཡི་གཟུགས་སུ་བྱོན་པ་རེད་བ། བདག་གི་དགེ་བའི་བཤེས་གཉེན་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་དབྱངས་ཅན་བསྟན་འཛིན་གྱི་ནི་སྲིད་སྐྱོང་གི་ཚོགས་ངོ་མ་དེ་དཔལ་བཟང་པོ་མཆོག་ངའི་རྩ་བའི་བླ་མ་རེད། ངའི་བསྙེན་རྫོགས་ཀྱི་སྡོམ་པ་ཞུས་ས་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་རྩ་ནས་ངེད་ཀྱིས་ད་ལམ་གཙོ་རྣམ་གསུམ་ལ་རྟེན་འབྲེལ་བསྟོད་པ་རེད། རྟོགས་བརྗོད་མདུན་ལེགས་མ་རེད། ད་ག་ནང་བཞིན་གྱི་དབུ་མ་རྩ་བ་ཤེས་རབ་རེད། ང་རང་གིས་ཉན་པ་དེ་ལ། ད་ག་ནང་བཞིན་གྱི་དྲང་ངེས་ལེགས་བཤད་སྙིང་པོ་རེད། དགོངས་པ་རབ་གསལ་རེད། སྟོང་ཐུན་སྐལ་བཟང་མིག་འབྱེད་རེད། དེ་གས་དེ་ངས་ཞུས་ཚར་བ་རེད། ད་ག་ནང་བཞིན་གྱི་དེ་ཀུན་བཟང་བླ་མའི་ཞལ་ལུང་སྙིང་ཐིག་སྔོན་འགྲོ་ཁྲིད་ཀུན་བཟང་བླ་མའི་ཞལ་ལུང་ཞུས་པ་ཡིན། རྡ་རམ་ས་ལ་ཞུས་པ་ཡིན། ད་ག་ནང་རྗེ་བཙུན་མི་ལ་རས་པའི་གི་མགུར་འབུམ་ཆ་ཚང་ཅིག་ཞུས་པ་ཡིན། དེ་ཚོ་ང་ཐོབ་བསྡད་པ་ཅིག་ད་ཐོབ་སྐྱོ་དེ་ཞུས་པ་དང་ཐོབ་པ་གཉིས་ཀ་དེ་རེད་ལབ་ཀྱི་ཡོད་དེ་རེད་བ། ཞུས་པ་ད་མང་པོ་རེད། ཆུང་ཆུང་སྒང་ནས་མང་པོ་ཞུས་ཡོད་རེད། དབང་མང་པོ་ཞུས་ཡོད། ད་དེ་གས་དེ་ཐོབ་མ་ཐོབ་ང་ཧ་གོ་མེད་ནས་ད་ལྟ་ངས་ཁོང་དུ་གྲངས་ཀ་རྒྱག་བཞག་པ་དེ་ངས་ཞུས་པ་ཡིན། ངས་ཐོབ་པ་དེ་ཚོ་དེ་གས་དེ་རེད། ན་ཁོང་གིས་ད་གསར་གཏོད་གནང་བཞིན་དབུ་མའི་ལམ་ཟེར་ཡས་ཀྱི་ད་ང་ཚོ་ཆབ་སྲིད་ཀྱི་སྲིད་བྱུས་ཅིག་ཡོད། ཆབ་སྲིད་ཀྱི་ལྟ་གྲུབ་ཅིག་ཡོད། ད་ཁ་ཤས་དབུ་མའི་ལམ་དང་ཆབ་སྲིད་ཀྱི་ལྟ་གྲུབ་རེད་ལོ། ཁ་ཤས་ཀྱིས་སྲིད་བྱུས་རེད་ལོ། གང་ལྟར་ལྟ་གྲུབ་དང་སྲིད་བྱུས་གཉིས་ངས་འགལ་བ་རེད་བསམ་གྱི་མེད་རོ། གཉིས་ཀ་ཡིན་ཆོག་པ་རེད། གཅིག་ཡིན་ན་གཅིག་མ་ཡིན་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། སྲིད་བྱུས་ཡིན་ན་ལྟ་གྲུབ་ཡིན་པས་ཁྱབ་ཀྱི་མ་རེད་མོ། ལྟ་གྲུབ་ཡིན་ན་མང་ཆེ་སྲིད་བྱུས་ཡིན་པས་ཁྱབ་ལབ་ན་ཕལ་ཆེར་འགྲིག་གི་ཡོད་རེད། ཡིན་མིན་ད། ད་ངས་དེ་འདི་རྣམ་པ་ལྷན་རྒྱས་ཚོ་ལ་ངས་ག་རེ་བྱས་ནས་བཤད་དགོས་རེད་ཞུས་པ་ཡིན་ན་རོ། ངས་རྣམ་པ་ལྷན་རྒྱས་ཚོ་དགོངས་སྲིད་རེད། ཧོབ་ཏང་མེད་དེ་རིང་བསྟན་འཛིན་ལུང་རྟོགས་དྲ་རྒྱ་སྒང་ལ་སླེབས་ཀྱི་དབུ་མའི་ལམ་སྐོར་ཞེ་པོ་ཞིག་ང་དབུ་མའི་ལམ་གྱི་མཁས་དབང་དེ་འདྲ་མཁན་མེད་རོ། ཨ་ནི་ངས་འདི་ག་རེ་བྱས་ནས་བཤད་དགོས་རེད་ཞུས་པ་ཡིན་ན། དེང་སང་ཉེ་དུས་ཉི་མ་ཁ་ཤས་སྔོན་ལ་ང་རང་ཚོ་བཙན་བྱོལ་བོད་མི་གི་སྤྱི་འཐུས་རེད་བ། བཙན་བྱོལ་བོད་མི་ཟེར་ན་ང་ཚོ་བོད་པ་ཡོངས་ཀྱི་སྤྱི་འཐུས་ངོས་ལེན་བྱེད་དགོས་རེད། ང་ཚོ་བོད་མིའི་སྒྲིག་འཛུགས་འདི། ནམ་རྒྱུན་ལབ་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ལབ་རྒྱུ་ཡོད་མ་རེད། ད་བཙན་བྱོལ་ལབ་ཡ་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ལབ་དགོས། འདི་ཁ་སང་གཞིས་བྱེས་གཉིས་ཀྱི་བོད་མིའི་སྐུ་ཚབ་མཚོན་པའི་ད་སྲིད་གཞུང་འདི་རེད། ང་ཚོ་འདི་ཤེས་དགོས་སོང་། འདི་ཡིན་ན་གལ་སྲིད་བོད་མིའི་སྒྲིག་འཛུགས་འདི་ང་ཚོ་གཞིས་བྱེས་གཉིས་ཀྱི་སྒྲིག་འཛུགས་ཆགས་ཀྱི་ཡོད་ན། ང་ཚོ་སྤྱི་འཐུས་གྲོས་ཚོགས་དེ་ཡིན་པ་ཡིན་ན་ཡང་གཞིས་བྱེས་གཉིས་ཀྱི་སྤྱི་འཐུས་གྲོས་ཚོགས་ཆགས་ཀྱི་ཡོད། དེ་ཆགས་དུས་དེའི་ནང་ལ་ཡོད་པའི་སྤྱི་འཐུས་དེ་གའི་དེ་ཡིན་པ་ཡིན་ན་ཡང་གཞིས་བྱེས་གཉིས་ཀྱི་སྐུ་ཚབ་ཆགས་ཀྱི་ཡོད་རེད། སོང་ཙང་ངེད་ཀྱིས་ད་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་བྱེ་བྲག་པ་གཅིག་གིས་ཁ་སང་ཉེ་ཆར་ས་གནས་རྒྱ་གར་ར་ཇི་སི་ཐན་གྱི་ད་ཨི་སི་ལམ་གྱི་ཆོས་ལུགས་ཁ་ཆེ་གང་ལྟར་ཨི་སི་ལམ་ལབ་ར། ཆོས་ལུགས་མིང་ལ་ཨི་སི་ལམ་ལབ་ར། ཨི་སི་ལམ་གྱི་ད་ཆོས་ལུགས་ཀྱི་གནས་ཡོད་ན་མེད་ན་ཨཇ་མིར་ཤ་རིབ་ལབ་ཀྱི་རེད། ཁོ་རང་ཚོ་ཨཇ་མིར་དེ་དཔེ་ཨི་སི་ལམ་ཁོ་རང་ཚོ་དཔེ་གལ་ཆེན་པོ་བརྩི་གི་རེད། དེ་ལ་ཁོ་རང་ཚོ་ད་ཉི་མ་ཁོ་རང་ཚོ་གི་ད་ཉམས་ལེན་པ་ཟེར་ན་ཨི་སི་ལམ་ཆོས་ལུགས་ཀྱི་ཉམས་ལེན་པ་ཟེར་ན་རྣལ་འབྱོར་བ། ཨི་སི་ལམ་ད་ཁོ་རང་མཚན་དེ་ཉིད་ཞིག་མི་གཅིག་གི་དར་ག་ཕ་ག་ཡོད་རེད་ཡ། འོན་དེ་ལ་ད་ང་ཚོའི་སྤྱི་འཐུས་བྱེ་བྲག་པ་གཅིག་གིས་བཀའ་མོལ་ཅིག་གནང་ཡོད་རེད་ད། བཀའ་མོལ་དེ་གནང་པ་དེ་ལ་བརྟེན་ནས་སོ་སོ་ཡིན་ན་བཀའ་མོལ་དེ་ཆ་ཚང་ཉན་པ་ཡིན། ཁ་སང་ཉི་མ་ཁ་ཤས་ཉན་ལས་ཀའི་སྐབས་ལ་ང་ཚོ་ཡུ་ཊུབ་འདྲའི་སྔོག་བསྡད་དུས་སྔོག་བསྡད་དུས་འདི་ཐོན་སླེབས་སོང་ར། ཨ་ནི་དེང་སང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བཀའ་མོལ་མང་པོ་ཅིག་ཕར་ཚུར་འགྲོ་དུས་འདི་ཐོན་ཟེར་ངས་ཉན་པ་ཡིན། ནམ་རྒྱུན་ཡིན་ན་ང་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་པ་ཚོ་གི་གཏམ་བཤད་འགོ་མཇུག་ཆ་ཚང་བ་ཅིག་ང་ཉན་གྱི་མེད། མང་ཆེ་ཅིག་རོབ་རོབ་སུ་ཉན་ནས་ནི་ཅིག་ང་ཚོ་ཧ་གོ་འགྲོ། ཡིན་ན་འདི་ཁ་སང་ང་ཉན་དུས་དངོས་གནས་བྲོ་བ་ཆེར་ཆེར་ཆེར་འགྲོ་གི་འདུག་ར། ཨ་ནི་ངས་ཆ་ཚང་ཅིག་ཉན་པ་ཡིན་ད། འདི་ང་རང་ཚོ་བོད་པ་ད་བོད་པ་ཅིག་ཡུ་ཊུབ་ཀྱི་ནང་ལ་བླུགས་བཞག་ཞིག་ར། འདི་བོད་པ་དེ་གཉིས་ཀྱི་ཕོ་གསར་དེ་དུམ་བུ་གཉིས་རུ་བཏང་ཞིག་གཉིས་ཀ་ཉན་རག་སོང་། ག་ཟེར་ན། ཡུ་ཊུབ་ཁོ་རང་ནས་ཉན་པ་ཡིན་ན་སྙིང་རྗེ་བཟོ་མཁན་དེ་ལ་ཁེ་བཟང་ཅིག་རག་འགྲོ་གི་རེད། ང་ཚོ་མི་ཁ་ཤས་ཀྱིས་འདི་བྱེད་དུས་ཡུ་ཊུབ་ནང་ནས་མར་བཀོག་བཞག་གི་འདུག་བཀོག་པ་ཡིན་ན་སྙིང་རྗེ་བཟོ་མཁན་དཀའ་ལས་རྒྱག་མཁན་དེ་ལ་འབྲས་བུ་རག་གི་ཡོད་མ་རེད། མི་དེ་གིས་སྔོན་ཡུ་ཊུབ་ཅིག་བཟོས་པ་ཡིན་ན་ཁོ་དཀའ་ལས་ཡོད་ར། ཡུ་ཊུབ་དང་པོ་ཁ་བྱང་བཟོས་དགོས། འདི་ག་ལ་པར་བླུག་དགོས། འདི་ནས་བརྙན་ཐུང་ཅིག་བཟོས་པ་ཡིན་ན་ཁོ་བརྙན་ཐུང་ཕ་གི་ཅིག་རྒྱབ་ཁ་འགྲོ། འདི་བརྙན་ཐུང་དུ་ཚུར་སོ་སོ་གིས་མར་ཕབ་ལེན་ཅིག་བྱས། འདི་ནང་ལ་བཅོས་སྒྲིག་བྱེད་དགོས་མང་པོ་ཡོད་ར། བཟོ་བཅོས་རྒྱག་དགོས་པའི་བླུག་དགོས་མང་པོ་ཡོད། ཁོ་དཀའ་ལས་མང་པོ་བྱས་ནས་ཡུ་ཊུབ་ནང་བླུག་གི་ཡོད་རེད་སྙིང་རྗེ། དེ་བླུག་དུས་ད་ང་ཚོས་དེ་ནས་བཀོག་བྱས་སྤྱི་ཚོགས་དྲ་རྒྱ་ནང་བཀྲམ་བསྡད་པ་ཡིན་ན་ཁོ་དཀའ་ལས་ལ་ང་ཚོས་ཀྱི་རྩིས་མེད་འགྲོ། ད་རིན་ཐང་མེད་པ་ཆགས་སོང་ཙང་ཕ་གི་ཁོ་རང་རང་ལ་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཡུ་ཊུབ་ནང་རོ། ངེད་ཀྱིས་ཁོ་རང་རང་གིས་འདི་ག་ལ་བལྟས་པ་ཡིན། ལྟ་མ་ཚད་ངས་དགག་རྟགས་ཅིག་བརྒྱབ་པ་ཡིན་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ཡུ་ཊུབ་ལྟ་གི་ཡོད་དེ་ནི་མང་པོ་ཅིག་དགག་རྟགས་རྒྱག་གི་མི་འདུག་དགག་རྟགས་ཡིན་གཅིག་མིན་གཅིག་རྒྱབ་དགོས་རེད་དེ་ར། དེ་ག་རེ་མཚོན་གྱི་ཡོད་རེད་ཞུ་ན་ཁོ་རང་མི་དེ་དཀའ་ལས་བརྒྱབ་ནས་ཕ་གི་ནས་བླུག་གི་ཡོད་རེད། ད་སུ་ཡིན་ན་ངེད་ཀྱིས་བླུགས་པ་ཡིན་ན་རེད། ད་ངས་ཁྱེད་རང་ཚོ་ཅིག་མི་ལ་རང་བཙན་གྱིས་བླུགས་པ་ཡིན་ན་སུས་བླུགས་པ་ཡིན་ན་ར་བླུགས་མཁན་དེ་དཀའ་ལས་ཅིག་བརྒྱབ་ནས་བླུག་གི་ཡོད་རེད། ད་གང་ལྟར་བླུགས་དུས་སྙིང་རྗེ་སོ་སོ་ལྟ་ཚར་བའི་སྣང་བ་འགྲོ་ན་ཡིན་གཅིག་མིན་གཅིག་དགག་རྟགས་ཤིག་རྒྱག་གི། ངས་ཕ་གི་དགག་རྟགས་ཤིག་རྒྱག་ད། དོན་དག་རྡོག་རྡོག་ཞུ་ན་ད་ཁ་སང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྒྱ་གར་མངའ་སྡེ་ར་ཇི་སི་ཐན་གྱི་གྲོང་ཁྱེར་ད་གྲོང་ཁྱེར་ཟེར་ན་གྲོང་ཁྱེར་ཆགས་ཀྱི་རེད། གྲོང་ཁྱེར་ཨཇ་མིར་གྱི་ད་བོད་པ་སུད་ཚོང་པ་ཚོ་ལ་བཀའ་མོལ་ཅིག་གནང་ཡོད་རེད། བཀའ་མོལ་དེ་ནང་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ངས་རྣམ་པ་ལྷན་རྒྱས་ཚོ་ལ་བརྙན་ཐུང་འདི་ཅིག་བཏང་གི་ཡིན། ཧ་ས་བཏང་དགོས་ར། དེ་ནས་ང་ཚོ་འདི་ག་ལ་སྐད་ཆ་ཞིག་བཤད། བཀའ་མོལ་བརྙན་ཐུང་། དཔེ་བཤད་པའི་སྐབས་སུ་སྐད་ཆ་ཅིག་མ་ཤོད་དུས་དངོས་གནས་དཀའ་ངལ་ཅིག་རེད་ཤག་བྱས་ཙང་དེ་འདྲ་ཡོད་དུས་རྣམ་པ་ཚོ་མཁྱེན་གསལ་ལྟར། ང་རང་ཚོའི་དབུ་མའི་ལམ་གྱི་དགོངས་འཆར་གསུངས་ཡོང་གི་ཡོད་རེད། སྲིད་བྱུས་འདི་ག་རེ་ཆགས་ཀྱི་ཡོད་རེད། ང་རང་ཚོའི་གི་དགྲ་བོ། ང་རང་ཚོའི་གི་འཐབ་རྩོད་ཀྱི་དགྲ་བོ། ང་ཚོའི་གི་མི་རིགས་ཀྱི་དགྲ་བོ། འདས་པའི་ལོ་རྒྱུས་ཙམ་མ་ཡིན་པ་ད་ལྟ་ཡིན་པ་ནས་ང་རང་ཚོ་བོད་ནང་ལོགས་ལ་ང་ཚོ་བོད་མི་ཚོ་དམར་གསོད་བཏང་པའི་སྐབས་སུ་རེད་ད། ད་ལྟ་ཡིན་པ་ནས་བོད་ནང་ལོགས་ལ་ཡ་མ་འོངས་པ་གི་འབྱུང་འགྱུར་ལོ་15་ནང་ལོགས་ལ་བོད་མི་ཚོ་ག་འདྲས་བཅུག་དགོས་འདུག་ག་འདྲས་ཀོན་ཊོལ་བྱེད་དགོས་འདུག་ལྟ་བྱས་ད་འདྲིས་ནས་ཀྱི་སེམ་པལ་ལེན་བྱས་ཡ་སྡོད་བསྡད་པའི་སྐབས་སུ་རེད་ད། དེ་འདྲའི་གི་དགྲ་བོ་ཅིག་མཉམ་པོ་ད་དུང་ང་རང་ཚོ་སྐད་ཆ་བཤད་བྱས་བསྡད་ཀྱི་ཡིན་ལབ་དགོས། དེ་འདྲའི་གི་སྲིད་བྱུས། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་དགོངས་ཡ་གི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡ་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་། ད་འདི་ན་ལ་ད་ལྟ་ནི་ཕྱེད་ཀ་ཞིག་དང་ཕྱེད་ཀ་ངས་འདི་རྗེས་ལ་བཏང་བར་འདི་ན་ལྷ་རྒྱལ་རྣམས་ག་རེ་གསུང་གི་འདུག་རྒྱ་མི་འདི་ག་དང་པོ་དེ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་རྒྱ་མི་འདི་ག་འདྲས་མ་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱ་མི་འདི་ང་ཚོ་དགྲ་བོ་རེད་མ་རེད་ར། མོ་རང་དགྲ་བོ་རེད་གསུང་གི་འདུག་འདི་དགྲ་བོ་རེད་མ་རེད་རྣམ་པ་ཚོ་དགོངས་པ་བཞེས། གལ་སྲིད་རྒྱ་མི་དེ་ང་ཚོའི་དགྲ་བོ་མིན་ན་ཨ་ནི་དགྲ་དང་གཉེན་ལབ་དེ་མེད་པ་ཆགས་འགྲོ་གི་རེད་ཡ། ང་ཚོ་དཔེ་ཆ་ནང་ལབ་ཀྱི་ཡོད་རེད། ཕྱི་ཡི་དགྲ་དེ་དོན་དམ་པའི་དགྲ་མ་རེད། དོན་དམ་པའི་དགྲ་དེ་ནང་གི་སེམས་ཀྱི་དགྲ་ཡིན། དེ་ཆོས་ཕྱོགས་ནས་སྐད་ཆ་བཤད་སྟངས་རེད། ཆོས་ཕྱོགས་ནས་ཡོད་པ་ཁ་ས། དགྲ་ནང་ན་འདུག་པའི་ཁ་ས་ཤ་ག་རེ་མ་ཟེར་རྒྱལ་བ་དགེ་འདུན་གྲུབ་པ་མཛད་པའི་ཤ་ག་རེ་མ་ན་ཡོད་པ། དགྲ་ནང་ན་འདུག་པའི་ཉོན་མོངས་འདུལ། དགྲ་ནང་ན་འདུག་པའི་ཉོན་མོངས་འདུལ། མི་ཁོ་བོའི་རྗེས་འཇུག་གྲོགས་པོ་གིས། ཡིད་ཕྱོགས་སུ་ལྷུང་བར་མ་བྱས་པར། བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས། ལམ་དྲང་པོར་ཞུགས་པ་ཅིས་ཀྱང་ལེགས། ལན་ད་ཤ་ག་རེ་མ་ན་རྒྱལ་བ་དགེ་འདུན་གྲུབ་པ་འདི་གསུངས་ཡོད་ར། འདི་ལབ་དུས་ཕྱི་ཡི་དགྲ་དེ་དགྲ་ངོ་མ་དེ་མ་ཁ་སང་འདི་གཉེན་ལ་འགྱུར་རེ་ཡོད་རེད་ཟེར་གོ་ར། ད་དགྲ་ངོ་མ་དེ་ད་ང་ཚོ་ཉོན་མོངས་དུག་གསུམ་དེ་རེད་གསུང་རྒྱུ་འདི་ཆོས་ཕྱོགས་ཀྱི་བཀའ་མོལ་གནང་སྟངས་དེ་རེད། ཆོས་ཕྱོགས་ཀྱི་བཀའ་མོལ་གནང་སྟངས་དེ་རེད། ད་ལྟ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ག་རེ་གསུང་གོ་ཟེར་ན་རྒྱ་མི་གུང་ཁྲན་ཏང་དེ་ང་ཚོ་གི་དགྲ་རེད་ཟེར་བ། གལ་སྲིད་ང་རང་ཚོ་འཐབ་རྩོད་པ་ཡིན་བསམ་གྱི་ཡོད་ན་ང་ཚོའི་དགྲ་བོ་དེ་རྒྱ་མི་གུང་ཁྲན་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་གོང་མ་འདི་གསུང་གི་འདུག་ང་ཚོའི་གི་འདས་པའི་དཔའ་བོ་མོ་དམར་གསོད་བཏང་མཁན་དེ་དགྲ་བོ་གུང་ཁྲན་ཆགས་ཀྱི་ཡོད་རེད་བ། དེ་དངོས་གནས་ཟེར་བ་དེ་ཚང་མ། ད་ལྟ་ཡིན་ནའི་ང་ཚོ་བོད་ལ་སྡུག་པོ་ག་ཚོད་བཏང་གི་འདུག་དེ་དངོས་གནས་ཟེར་བ། ད་ལྟ་འདི་ནང་ལ་མོ་རང་འདི་གསུངས་དང་། DNA སེམ་པལ་ཡར་བསྡུས། DNA སེམ་པལ་ཡར་བསྡུས། ང་ཚོ་གི་ཁྲག་གི་རྫས་ཡར་བསྡུས་འགྲོ་དེ་ད་ལྟ་ལས་འགུལ་སྤེལ་གྱི་ཡོད་རེད། རྒྱ་ནག་ནང་ཁ་སང་ཉེ་ཆར་རང་ང་ཚོ་རང་བཙན་སློབ་ཕྲུག་ཚོགས་པ་ཁོང་ཚོ་སྐད་འབོད་རྒྱག་ས་ཡི་དུས་ཕྱི་ལས་འགུལ་སྤེལ་བསྡད་ཀྱི་འདུག་དེ་ཚོ་དངོས་གནས་ཟེར་བ་དེ་ཚོ་ཚང་མ། རེད་བ། ད་དེ་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་ལབ་དགོས་རེད། དེ་དངོས་གནས་ཟེར་བ། ང་ཚོ་དབུ་མའི་ལམ་ཟེར་ན་དེ་རེད་བ། དབུ་མའི་ལམ་གྱིས་ག་རེ་ཟེར་བ། ང་ཚོ་གི་དགྲ་ཞི་ཅིན་ཕིང་ད་དགྲ་བོ་གུང་ཁྲན་དེ་གའི་དེ་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་ཡིན་ཟེར་གོ་ར། སྐད་ཆ་བཤད་པ་ཙམ་མ་ཡིན་པ་གཉིས་ཕན་གྱི་ཐབས་ལམ་འཚོལ་གྱི་ཡིན་ཟེར་གོ་ར། ང་ཚོ་དགྲ་བོ་ལ་ཕན་གྱི་ང་རང་ཚོ་ལ་ཕན་གྱི་ཐབས་ལམ་འཚོལ་གྱི་ཡིན་ཟེར་གོ་དེ་རེད་བ་ནི། ད་ལྷ་རྒྱལ་རྣམ་རྒྱལ་འདི་གསུང་གོ་ར། ད་དེ་ནས་མ་གསན་ཨ། ངས་ཧ་ལས་པ་རེད། དེ་འདྲའི་གི་སྲིད་བྱུས། སྐྱབས་མགོན་རིན་པོ་ཆེ་གིས་དགྲ་བོ་ལ་སྙིང་རྗེ་དགོངས་ཡ་གི་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད། ད་དེ་ལ་ཡང་ཡིད་ཆེས་གནང་གི་ཡིན་གསུང་མཁན་གང་ཟག་མང་པོ་ཅིག་ཡོད་རེད། ངས་ཧ་ལས་པ་རེད་བསམ་གྱི་འདུག་ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་ལབ་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐེག་པ་གཅིག་ཡིད་ཆེས་མེད། རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ལ་ཞི་ཅིན་ཕིང་འདྲ་བོ་ཅིག་ཐེག་པ་གཅིག་ཡིད་ཆེས་མེད། ད་བཀའ་མོལ་འོན་འདིར་ཁོ་རང་གསུང་གི་འདུག་རྒྱ་མི་དེ་དགྲ་བོ་ཡིན་པ་དང་། འདས་པའི་ལོ་ལ་ང་ཚོའི་མི་འབོར་དཔའ་བོ་མང་པོ་དམར་གསོད་བཏང་ཡོད་པ་དང་། ད་ལྟ་ཡིན་པ་ཡིན་ན་དམར་གསོད་བཏང་བཞིན་པ་ཡིན་པ་དང་། མ་འོངས་པ་ལ་ཡིན་པ་ན་དམར་གསོད་བཏང་ཡག་གི་འཆར་གཞི་ད་ལྟ་ནས་སྒྲིག་གི་ཡོད་པ་དང་། མ་འོངས་པ་ལ་དེ་ལས་དམ་སུ་བཏང་ཡག་གི་བོད་པ་དེ་གའི་དེ་ད་བོད་པ་ཉུང་ཉུང་ཡོད་པ་དེ་ད་དུང་དམ་རུ་བཏང་ཡག་ཆེད་དུ་འཆར་གཞི་སྒྲིག་གི་ཡོད་རེད། དེའི་ཆེད་དུ་DNA སེམ་པལ་ཡར་བསྡུ་དགོས། DNA སེམ་པལ་རྣམ་པ་ཚོ་ངས་གོང་དུ་ཞུས་པ་ཡིན། རིགས་རྒྱུད་ཀྱི་ད་ཅིག་རྫས་འདྲ་བོ་ཅིག་ཁོང་ཚོ་ཚན་རིག་གི་ཐོག་ནས་ཅིག་བསྡུས་ཁྲག་འདྲ་བོ་ནས་བསྡུ་ཡས་ཤོག་འདི་ལབ་དགོས་རེད། འདི་དངོས་གནས་ཟིག་རེད། ད་ལྟ་ཡིན་ན་ཞི་ཅིན་ཕིང་གིས་བོད་འདི་དམ་དུ་བཏང་ཡ་འཆར་གཞི་སྒྲིག་གི་ཡོད་མ་རེད། ལྷོད་རུ་བཏང་ཡ་འཆར་གཞི་སྒྲིག་གི་ཡོད་མ་རེད། དེ་སོང་ཙང་ད་ལྟ་སྐད་འཕྲིན་ནང་ལ་བཀག་ཡ། སྤྱི་ཚོགས་དྲ་རྒྱ་བཀག་ཡ་དེ་ཆ་ཚང་ག་རེ་བྱས་ནས་བྱེད་དགོས་རེད། དམ་བཏང་ཡ་སྲིད་ཇུས་ཅིག་རེད་བ། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་འགན་བཞེས་པའི་ཐོག་ནས་བོད་རྒྱ་ཞི་མོལ་གྱི་འབད་བརྩོན་གནང་བསྡད་ཀྱི་ཡོད་རེད། རྒྱ་མིས་ག་ཅི་ནས་ཡར་རྒྱག་གི་ཡོད་མ་རེད་རོ། དངོས་གནས་ང་ཚོ་ཉིད་ནས་བོད་རྒྱ་བོད་ཀྱི་དཀའ་ངལ་སེལ་འདོད་ཀྱི་དངོས་གནས་བསམ་བློ་ཡག་པོ་ཞིག་ཡོད་པ་ཡིན་ན་སྐད་ཆ་བཤད་དགོས་རོ། རྒྱལ་བ་རིན་པོ་ཆེ་གིས་ག་ཚོད་ཅིག་བྱམས་སྙིང་རྗེ་གིས་གཟིགས་བྱས། བླ་མ་སྤྱན་རས་གཟིགས་ག་ཚོད་དགོངས་པ་ཡང་རྒྱ་ཆེན་པོ་བཞེས་བྱས་བཀའ་མོལ་གནང་ཡས་ཀྱི་ད་ཐུགས་འདུན་གནང་གི་ཡོད་རེད། དེ་ནས་མ་ཚོང་པ་ལ་སོགས་མི་འདྲ་མི་འདྲ་བརྒྱུད་ནས་འཕྲིན་བསྐུར་གྱི་ཡོད་རེད། རོ། འདི་ང་ཚོའི་ངོས་ནས་འདི་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་ཅིག་རེད། བོད་མི་སྒྲིག་འཛུགས་ཀྱིས་འདིའི་ཐོག་ནས་ད་སྲིད་བྱུས་ཅིག་ཟིན་གྱི་ཡོད་རེད། རོ། འཇོན་མ་འཇོན་ཁོ་གནས་ཚུལ་ཁག་ཁག་རེད། ཡིན་ན་དེ་འདྲ་ཅིག་ཟིན་གྱི་ཡོད་རེད། ཡིན་ན་རྒྱ་མིའི་གི་བྱེད་སྟངས་དེ་དེ་འདྲ་རེད། འདི་ལྷ་རྒྱ་རི་རྣམ་རྒྱལ་འགྲེལ་བཤད་རྒྱག་གི་ཡོད་རེད། འདི་མོ་རང་གིས་གསུང་གི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་དགོངས་པ་བཞེས་ཏེ་ཧ་ལས་པ་རེད། བྱམས་དང་སྙིང་རྗེ་ཡི་སྲིད་བྱུས་ཅིག་རེད། དེ་དངོས་གནས་ཟེར་རོ། རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན། དངོས་གནས་སུ་སྤྱན་རས་གཟིགས་མི་ཡི་གཟུགས་སུ་རྣམ་པར་བྱོན་པ་རེད། སྤྱན་རས་གཟིགས་ཟེར་ན་སྙིང་རྗེ་གི་ལྷ་རེད། སྤྱིར་བཏང་ང་ཚོ་ལྷ་དེ་ཚོ་སྒྲོལ་མ་དང་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དེ་ད་སུ་དང་སུ་ཡིན་པ་ཡིན་ན་ཚང་མ་སངས་རྒྱས་ཡིན་པ་འདྲ་འདྲ་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་ཡོད་རེད་བ། མ་བྱན་ཡིན་ན་ཁོ་བྱ་ཤ་བཟོས་མཁས་པ་ཟེར་ཡོད་རེད་བ། ཨ་ནི་ཅི་ཁོ་གླང་ཤ་ལ་མཁས་པ། ཁ་སང་ང་ཉེ་ཆར་ང་ཊོ་རོན་ཊོ་ལ་ཕྱིན་པ་ར། ཊོ་རོན་ཊོ་ལ་ཕྱིན་པའི་སྐབས་སྲིད་ཟུར་གྱི་ཐུགས་རྗེ་བཀའ་དྲིན་མཛད་སྒོ་དེ་ལ་དངོས་གནས་ཀྱི་ང་ཐབ་ཚང་ལ་ཕྱིན་པའི་སྐབས་སུ། ཁོ་རང་ཚོ་མ་བྱན་ཚོ་གིས་སྤྱིར་བཏང་མ་བྱན་གཅིག་གིས་ཚང་མ་བཟོས་ཤེས་ཀྱི་ཡོད་རེད་ད། ཡིན་པ་ཡིན་ན་མ་བྱན་རིགས་གཅིག་གིས་ཀྲིང་མོག་འགན་འཁྱེར་གྱི་ཁོ་རང་ཚོ་ཀྲིང་མོག་ཐོག་ལ་ཡང་དཔེ་ཡག་པོ་བཟོ་གི་འདུག་ཡང་རིགས་གཅིག་གིས་ག་ས་དེ་བྱ་ཤ་འགན་འཁྱེར་གྱི་ཁོ་རང་དཔེ་བྱ་ཤ་རང་ག་ལ་དུས་ཚོད་བཏང་བྱས་འདུག་ཡང་རིགས་གཅིག་ཕག་ཤ་བཟོ་མཁན་གྱི་རེད། ཡང་ཕག་ཤ་རང་ག་ལ་འགན་འཁྱེར་བྱས་ད་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ལྷ་དེ་ཚོ་ལྷ་དང་ད་གཅིག་གི་ལྷ་དང་ད་ང་ཚོ་སངས་རྒྱས་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་སངས་རྒྱས་གཅིག་ལ་གསོལ་བ་བཏབ་ན་ཚང་མ་ཚང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་སངས་རྒྱས་སྨན་བླ་ཟེར་ཡས་འདྲ་བོ་ཡང་ཟུར་དུ་འདུག་རྗེ་བཙུན་སྒྲོལ་མ་ཟེར་དུས་འཕྲིན་ལས་ཀྱི་ལྷ་ཟེར་ཡས་ནི་ཟུར་དུ་འདུག་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ་རེད། དེ་དག་འཇམ་དཔལ་དབྱངས་ཀྱིས་གསོལ་བ་བཏབ་པ་ནི་ཚང་མ་ཡོང་གི་ཡོད་རེད། ཡིན་པ་ཡིན་ན་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ་རེད་ཟེར་ཡས་རེད། ལྷ་སོ་སོ་གི་ཐུགས་རྗེ་སྨོན་ལམ་ལ་སྤྱན་རས་གཟིགས་དེ་སྙིང་རྗེ་གི་ལྷ་རེད་ཟེར་ཡས་དང་། འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ། རྗེ་བཙུན་སྒྲོལ་མ་འཕྲིན་ལས་ཀྱི་ལྷ། ཨ་ནི་རྒྱལ་པོ་རྣམ་སྲས་འདྲ་བོ་ན་དཔལ་འབྱོར་གྱི་ལྷ་རེད། ཨ་ནི་ད་དུང་ག་རེ་ཡོད་རེད། ཕྱག་ན་རྡོ་རྗེ་རེད། ཕྱག་ན་རྡོ་རྗེ་འདྲ་བོ་ན་བར་ཆད་སེལ་བའི་ལྷ་འདྲ་བོ་ན། ཨ་ནི་ཡི་དམ་རྟ་མགྲིན་འདྲ་བོ་ན་ཡང་ཐུན་མོང་མ་ཡིན་པའི་ཡང་ཅིག་གི་ག་ལབ་དགོས་རེད། ང་ཚོ་ཅིག་གནོད་པ་དེ་འདྲ་ལ་རྟ་མགྲིན་དེ་དཔེ་མི་སྲིད་པའི་ཐུན་མོང་མ་ཡིན་པ་ཞིག་རེད་དོ། དེ་ཚོ་ང་ཚོ་རྒན་ཚོ་གསུང་གི་དེ་འདྲ་ཡིན་དུས་སོ་སོ་སོ་འདུག་ཨ། ད་དེ་འདྲ་ནང་བཞིན་ང་དཔེར་ན་སྤྱན་རས་གཟིགས་འདྲ་བོ་ན་སྙིང་རྗེ་གི་ལྷ་རེད། དེ་འདྲ་ཡིན་དུས་ད་རྒྱ་ནག་གིས་ང་ཚོ་ལ་དེ་ག་ཅིག་ནག་པོ་འདས་པའི་ལོ་རྒྱུས་ལ་བྱས་ཡོད་རེད། ད་ལྟ་བྱེད་བཞིན་པ་རེད། མ་འོངས་པ་ན་བྱེད་ཀྱི་འཆར་གཞི་སྒྲིག་དགོས་ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གིས་དེ་ག་ཅིག་བྱམས་དང་ཐུགས་རྗེ་གིས་ད་བརྩེ་བས་ཀུན་ནས་བསླངས་བྱས་རོ། ང་རང་ཚོ་དཔེ་ཆ་ནང་ལ་ཡོད་ར། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གསུངས་པ་ནང་བཞིན་གྱི། བླ་མ་སྤྱན་རས་གཟིགས་ཀྱིས་ཐུགས་བརྩེ་བ་ཆེན་པོས་ཉེ་བར་བཟུང་ནས། ད་རྒྱ་ནག་མཉམ་དུ་དེ་འདྲའི་གི་ཐབས་ཇུས་བཟུང་གནང་དགོས་ར། དེ་ཚོ་ང་ཚོའི་བསམ་ཡུལ་ལས་འདས་པ་རེད། ལྷ་རྒྱལ་རི་རྣམ་རྒྱལ་གྲོགས་པོ་འདི་ཤེས་དགོས་ར། ང་ཚོའི་བསམ་ཡུལ་ལས་འདས་པ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོས་དེ་ག་ཅིག་དགོངས་པ་བཞེས་ཀྱི་ཡོད་རེད། དེ་རེད་བ། འདི་ཡིན་པ་སོང་ཙང་ང་ཚོ་རྒྱ་ཆེ་མང་ཚོགས་ནང་ལ་དབུ་མའི་ལམ་སུས་མགོ་ཚོས་ཀྱི་འདུག་མགོ་ཚོས་མཁན་དཀོན་པོ་འདུག་ད་ལྟའི་སྤྱི་ཚོགས་ནང་ལ་དབུ་མའི་ལམ་གྱི་སྡིངས་ཆ་སྒང་ལ་ཞེ་པོ་ལངས་བསྡད་མཁན་ཚོ་ལ་ཡིན་ན་དབུ་མའི་ལམ་འགྲེལ་བཤད་ཡག་པོ་རྒྱག་ལབ་ན་རྒྱག་ཡ་མི་འདུག་བ། དབུ་མའི་ལམ་ལ་ག་ལབ་ན་བོད་རྒྱ་གཉིས་ཕན། བོད་རྒྱ་གཉིས་ཕན་ག་ལབ་ན་རང་བཙན་མ་རྩོད་པ་དེ་ཙམ་མ་གཏོགས་དབུ་མའི་ལམ་གྱི་ལྟ་གྲུབ་ཀྱི་འགྲེལ་བཤད་ཡག་པོ་ཞིག་རྒྱག་ཐུབ་ཀྱི་མི་འདུག་ཏག་ཏག་ཟེར་སྟངས་ཆད་ལྟ་ཟེར་སྟངས། ཏག་ཏག་ཟེར་སྟངས་ཆད་ལྟ་ཟེར་སྟངས་ཤིག་དགོས་རེད་བ། དེ་ཆ་ཚང་ད་ལྟ་མགོ་ཚོས་ཀྱི་མི་འདུག་དབུ་མའི་ལམ་ལབ་དེ་གཞུང་ལུགས་ཆེན་པོ་ཅིག་ནང་ནས་མར་ཡོང་བསྡད་པའི་ལྟ་གྲུབ་རྩ་ཆེན་པོ་ཅིག་ཆགས་བསྡད་ཡིན་དུས་ཁོ་མཁྲེགས་པོ་ཞེ་པོ་ཅིག་རེད། དེ་ལ་ལྷ་རྒྱལ་རི་རྣམ་རྒྱལ་གྲོགས་འོ་འདི་གསུང་གི་ཡོད་ད། དེ་ནས་ལྷ་རྒྱལ་རི་རྣམ་རྒྱལ་ལྷག་མ་དང་ག་སོང་ནས་ང་རང་སྒེར་གྱི་ཐོག་ནས་མོ་རང་གསུང་གི་འདུག་ང་རང་སྒེར་གྱི་ཐོག་ནས་དེ་འདྲའི་མི་དེ་ལ་ཡིད་ཆེས་རྩ་བ་ཉིད་ནས་མེད། རྒྱ་མི་གུང་ཁྲན་ལ། ལྷ་རྒྱལ་རི་རྣམ་རྒྱལ་གྲོགས་པ་གིས་གསལ་པོ་གསུང་གི་རྣམ་པ་ཚོ་གསན་ཡ་ར། གསན་ཡ་ཟེར་ན་གཟིགས་ཡ་ར། དེ་ཚོ་སྐད་ཆ་དེ་ཚོ། ངས་ཧ་ལས་པ་རེད་བསམ་གྱི་འདུག་ཡིན་པ་ནས་སོ་སོ་གང་ཟག་འདྲ་བོ་ཆ་བཞག་ན་ག་རེ་ངོས་འཛིན་ཞུ་དགོས་ཞུ་མིན་ན། དེ་འདྲའི་གི་སྲིད་དབང་། དེ་འདྲའི་གི་གོ་སྒྲིག་ཅིག་ལ་ཡ། ཐེག་པ་གཅིག་ཡིད་ཆེས་མེད། རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་ལ། ཞི་ཅིན་ཕིང་འདྲ་བོ་ཅིག་ཐེག་པ་གཅིག་ཡིད་ཆེས་མེད། ད་འདི་གསུང་གི་ད་མོ་རང་གིས་འདི་གསུང་གི་ད། མོ་རང་སྒེར་གྱི་ཐོག་ནས་ཞི་ཅིན་ཕིང་ལ་ཐེག་པ་གཅིག་ཡིད་ཆེས་མེད་གསུང་གི་ཡོད་རེད། ང་ཡིད་ཆེས་མེད་ཞི་ཅིན་ཕིང་ལ། ཁྱེད་རང་ཚོ་ད་ལྟ་འདི་མི་239་ལྟ་གི་འདུག་ངས་མི་གཅིག་ཡིད་ཆེས། སྲིད་འཛིན་ཞི་ཅིན་ཕིང་ཡིད་ཆེས་ཡོད་ལ་མི་གཅིག་ཨ་ཡོད་ན་བསམ་གི་འདུག་ད། མི་གཅིག་ཨ་ཡོད་ན་བསམ། གལ་སྲིད་ཡོད་པ་ཡིན་ན་མི་དེ་བསམ་བློ་ག་རེ་བཏང་དགོས་རེད། ད་ང་ཞི་ཅིན་ཕིང་ལ་ཡིད་ཆེས་ཧ་ས་ཡིད་ཆེས་མེད་ལབ་པ་ཡིན་ན་ད་ཡང་དབུ་མའི་ལམ་ལ་ཕོག་ཐུག་འགྲོ་དགོས་བསམ་ནས་ཅི་ཅི་ན་དེ་ལབ་མཁན་ཡོད་ཀྱི་རེད། དངོས་གནས་བྱས་ན་ལྷ་རྒྱལ་རི་རྣམ་རྒྱལ་གྲོགས་པ་ད་སྐད་ཆ་འདི་བཤད་ཡོད། འདི་སྐད་ཆ་འདི་མ་ཟེར་ལ་ག་རེ་ཡོད་ལབ་ན་ངས་རྣམ་པ་ཚོ་མ་ཟེར་ལ་ག་རེ་ཡོད་ལ་ལྷ་རྒྱལ་འདི་གསུང་གི་རེད། ད་ལྟ་ཡ་སང་ཉིན་གནངས་ཉིན་ཡང་ང་ལ་དབུ་མའི་ལམ་ཡིད་ཆེས་མེད་ལབ་ཀྱི་རེད། ངས་དབུ་མའི་ལམ་ཁ་བཏང་གི་འདུག་ལབ་ཀྱི་རེད། ཚོད་དཔག་བྱེད་ས་ཡོད་རེད། ད་ཏག་ཏག་སྐད་ཆ་འདི་ད་ལྟ་སྤྱི་ཚོགས་དྲ་རྒྱ་འགྲོ་བསྡད་ཀྱི་ད། སྤྱི་ཚོགས་དྲ་རྒྱ་ཚང་མ་ད་གས་མ་རེད་ད། གང་ལྟར་ད་ལྟ་སྤེན་པ་ཚེ་རིང་གི་ད་རྗེས་འཇུག་ཟེར་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མིག་བཙུམ་བྱེད་བསྡད་མཁན་རོ། བྱང་ཀོ་རི་ཡའི་སྲིད་བྱུས་འཛིན་བསྡད་མཁན། དར་ནག་ཚོགས་པ་ཚོ་ཡིས་ད་འགྲེལ་བཤད་ལོག་པ་རྒྱག་འགྲོ། རྣམ་པ་ཚོ་ད་ངས་འགྲེལ་བཤད་ལོག་པ་རྒྱག་གི་ཡོད་རེད་ལབ་ན་ཕན་གྱི་མ་རེད། འགྲེལ་བཤད་ལོག་པ་རྒྱབ་སྐྱོར་ཚོ་ཡང་ངས་རྣམ་པ་ཚོ་བཏང་དགོས་ར། ཕྱི་ནང་འགྲེལ་བཤད་ལོག་པ་ཅན་ད་གད་སྙིགས་མང་པོ་ཞེ་པོ་ཞིག་འདུག་ང་ལ་མི་དེ་འདི་བཏང་ཡོང་གི་ད་ངས་ཚང་མ་ད་ཉན་ཚད་ཅིག་ཡོད་མ་རེད། ངས་རྣམ་པ་ཚོ་ལ་གོ་བདེ་ཡ་གཉིས་བཏང་དགོས་ར། འོ་ལགས་སོ། ཨ་ནི་ད་ལྟ་འདི། བརྙན་ཐུང་འདི་ལ་བལྟས་པ་ཡིན་ན་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་གྲོགས་ཀྱིས་ད་དེ་འདྲ་དེ་མ། བཀའ་མོལ་གསུང་བ་དེ་ལ། ད་ག་རེ་ངས་མཐོང་ཡ་སེམས་འདུག་རེད་བ། དེ་ག་རེ། འོ་ལགས་སོ། ཨ་ནི་ད་ལྟ་འདི། བརྙན་ཐུང་འདི་ལ་བལྟས་པ་ཡིན་ན་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་གྲོགས་ཀྱིས་ད་དེ་འདྲ་དེ་མ། བཀའ་མོལ་གསུང་བ་དེ་ལ། ད་ག་རེ་ངས་མཐོང་ཡ་སེམས་མི་འདུག་རེད་བ། དེ་ག་རེ་རེད་ཟེར་ན་ད་དེ། དང་པོའི་དཔེ་ཅིག་ཡོད་བ། སྤྲང་ཁྱི་ཐོག་ཁར་བཏགས་ན་ནམ་མཁའི་སྐར་མ་ལ་ཨབ། ད་དེ་འདྲ་རེད་ཤག་མོ། ད་དེ་འདྲ་དེ་འདྲ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་མའི་ལམ་གྱི་དགོངས་གཞི་དེ་ལ་ད་ངོས་ཀྱིས་ག་འདྲའི་གསུང་གི་འདུག་ད་ཚང་མས་མཁྱེན་ས་རེད་པ། ད་འདི་ལ་གང་ལྟར་ནས་ད་ཡས་མི་འདུག་ཞེས་རེད་པ། ང་རང་གི་བསམ་ཚུལ་བྱས་པ་ན་ད་ང་ཚོ་དབུས་གཙང་མི་མང་ཚང་མས་ཀྱི་སྤང་མོ་དེ་མར་འབེབས་དགོས་འདུག་ཟེར། བཞག་ནས་འགྲིག་གི་མི་འདུག་ད། སྤྲང་ཁྱི་ཐོག་ཁར་བཏགས་ནས་འགྲིག་གི་མི་འདུག་ད་མི་དེ་ག་ལ་ཡོད་དོ། མི་དེ་ཁོ་རང་མིང་ལ་དབང་རྒྱལ་ཕུན་ཁང་བྲིས་ཤག་ཊེ་ལི་གྷ་རམ་ནང་བྱས། ད་མི་དེ་ད་ང་ཧ་ད་གོ་གི་ཡོད་ར། ངས་རྣམ་པ་ཚོ་ལ་ལབ་གི་མེད་ར། ཁོ་རང་ག་པར་བསྡད་ཀྱི་ཡོད་མེད་ནང་མི་ཚང་མ་ང་ཧ་གོ་ཡིན་ན་འདི་ཆོས་གལ་ཡོད་མ་རེད་ད། ཡིན་ན་ཁོ་རང་སྐད་ཆ་དེ་འདྲ་བཤད་སྟངས་ཤིག་འདུག་བོད་ཀྱི་གཏམ་དཔེ་ཅིག་དྲངས་ག་ལ་ཡོད་ད། དབུས་གཙང་གི་ཁ་སང་བ་མོ་དང་མང་པོ་ཞིག་ལ་དེ་ཚོ་ང་འགྲོ་ད་ཁ་ཐོན་ཚིག་གོ་ར་མ་རེད་ར། སྤྱི་འཐུས་ཅིག་ལ་ང་ཚོ་དེ་འདྲ་ལབ་ན་རུང་གི་གོ་ར་མ་དམིགས་བསལ་གྱི་ད། ལྷ་རྒྱལ་རི་རྣམ་རྒྱལ་གྲོགས་པ་དེ་ད་བུད་མེད་དངོས་གནས་སུམ། འཐབ་རྩོད་པ་བྱས་དེ་འདྲ་ཅིག་ལ་ང་ཚོ་ལབ་ན་ཡོང་གི་གོ་ར་མ་རེད། ཡིན་ན་ད་མི་དེ་ཚོ་ག་རེ་ཟེར་ན་བླ་མའི་བྱིན་རླབས་མ་ཕོག་ཡོད་དྲན་ཡོད། ང་ཚོ་གདན་ས་ཆེན་པོ་དག་ལ་ཡོད་ཅིག་བསམ་པ་ཐང་ཐང་མེད་རྒྱུ་ཁ་ཤས་ལ་ཡོད་ཀྱི་བླ་མའི་བྱིན་རླབས་ཕོག་མི་འདུག་དེ་ཚོ་བླ་མའི་བྱིན་རླབས་མ་ཕོག་ཡོད་དྲན་ཚོ་རེད། དབུས་གཙང་གི་སྤྱི་འཐུས་རེད་ད་ཅིག་བྱེད་དགོས་འདུག་ག་རེ་བྱེད་བྱས་ཡོད། ག་ལྷ་རྒྱལ་རྣམ་རྒྱལ་གྲོགས་པ་གསལ་ཁ་འགྲོ་ཡ་མེད་ཁྱེད་ཚོ། གཞན་པ་ག་རེ་བྱེད་ཡོད། གཞན་པ་དངོས་གནས་ཞེ་པོ་དང་པོ་ཉིད་ལ་ཁྱེད་རང་གདོང་པ་བསྟན་སོ་སོ་ཁ་བྱང་ཁྱེར། སྐད་བཤད་ཤོག་ད་དང་པོ་ཉིད་ལ་རོ། ངོ་དེབ་ཐད་གཏོང་ག་ལ་མ་ཐོན་ད་སོ་སོ་གདོང་པ་དེ་མ་སྟོན་ཅིག་ཐོན་ད། སྤྱི་ཚོགས་དྲ་རྒྱ་ནང་ཚོའི་གདོང་པ་དེ་སྦས་ཁ་བྱང་དེ་སྦས་མིང་དེ་སྦས་ཁ་པར་ཨང་གྲངས་དེ་སྦས། ཨ་ནི་དཀྲུག་ཤིང་ཤི་མ་རྒྱག་མི་ཚང་མ་ལ་ཙག་སྒྲ་པར་ཅིག་བྱེད་དགོས་རེད་ཟེར་བྱེད་བྱེད་ཡོད་མ་རེད་ད་དེ་ཚོ་གྲས་ཤིག་ད། དངོས་གནས་ལ་ཡོད་ཉེ། ད་འདི་ད་དུང་གཅིག་ཡོད། ད་འདི་བ་ལ་བསོད་སྟོབས་ལབ་ཡ་འདི་ག་རེ་བཤད་ཀྱི་ན་མ་ཟེར་ཡ། ད་དཀྲུག་ཤིང་རྒྱག་བསྡད་དགོས་རེད་ད། ཨོ་བྱས་ཙང་ད་བརྙན་ཐུང་འདི་ག་རེ་ཟེར་གཏུབ་རྒྱུ་རེད་དོ། འདི་མ་གཏོགས་ཅིག་སྐད་ཆ་དེ་ག་རེ་ཟེར་མོ་རང་གིས་བཤད་བཞག་པའི་སྐད་ཆ་ཆ་ཚང་ག་རེ་ཟེར་སྔ་ཕྱི་ཕར་སོང་ད་མགོ་མཇུག་ཚང་མ་ཉན་པ་ཡིན་ན་དཔེ་མི་སྲིད་པའི་སྐད་ཆ་ཚབས་ཆེན་པོ་དང་བསམ་བློ་བཏང་ཕྱོགས་ཚབས་ཆེན་པོ། དམིགས་བསལ་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་རེད་ད། འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ད་མཐོང་ཆུང་དང་ཁྱད་གསོད་དང་ཨ་ནི། འོ་དེ་འདྲས་ཀྱི་ག་རེ་ཟེར་རེད་སྣང་ཆུང་ཞེ་པོ་ཞིག་བཏང་པ་མ་ཟད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགོངས་པ་བཞེས་ཕྱོགས་འདི་ལ་ཞེ་པོ་ཅིག་ག་རེ་ཟེར་རེད། གླེན་པའི་ཨ་ནི་བསམ་བློ་བཏང་སྟངས་ཡིན་པའི་བཟོ་འདྲ་ཞིག་དེ་འདྲས་བཤད་ཡོང་གི་འདུག་ཨ། བྱས་ཙང་ང་ཚོ་ནད་ཁྱབ་ཡས་ཞིག་གང་རེད་མི་འདུག་བྱས་ཙང་དབུས་གཙང་སྤྱི་འཐུས་ལ་མོ་ག་རེ་ཡིན་ན་ད་དེ་ཚོ་ང་ཚོ་མི་ངས་སོ་སོའི་ངོས་ནས་ཡིན་སྤྱི་པའི་མི་ལ་སྤྱི་འཐུས་ལ་ཁྱོན་ནས་ངོས་ལེན་སྐོར་རྩ་བ་ཉིད་ནས་མེད། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར། བྱས་ཙང་མི་མང་ཚང་མས་ཨ་ནི་ག་རེ་ཟེར་རེད། ད་འཐོམ་བྱས་མ་བསྡད་པ་བྱས་ཨ་ནི་ག་རེ་ཟེར་རེད་གཉིད་སད་དགོས་ཡས་ཅིག་ཆགས་ཀྱི་འདུག་བསམ་བསམ་བྱས་འདུག་དཔེ་མི་སྲིད་པའི་ད་ག་རེ་ཟེར་རེད་ཨ། གནས་དུས་ཚོད་ཚིག་འདྲ་བྱས་ཡོང་གི་འདུག་ཨ། ད་བོད་པ་གླེན་པ་དེ་ཚོ་ལ་ད་ག་གེ་བྱེད་ཡས་ཡོད་མ་རེད་བསམ་བྱས་རྐང་བརྐྱངས་ལག་བརྐྱངས་བྱས་ནས་དེ་དཔེ་དེ་ཁོ་ར། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔེ་རྩིས་མེད་རྡོག་རོལ་དང་མཐོང་ཆུང་ཁྱད་གསོད་དང་དམའ་འབེབས་དེ་འདྲའི་དོན་གྱིས་བྱས་ཡོང་གི་འདུག་ཨ། འོ་དེ་ཚོ་དཔེ་མི་སྲིད་པའི་ག་རེ་ཚབས་ཆེན་པོ་དང་། འོ་མ་རབས་ཚ་པོ། འོ་དེ་འདྲ་ཅིག་རེད་ཤག་ཞུ་ཡས་ཡིན་ནོ། ད་རྣམ་པ་ཚོ་གསན་ས་མི་དེ་ག་ལ་རྒྱལ་བ་རིན་པོ་ཆེ་ལ་མཐོང་ཆུང་ཁྱད་གསོད་དམའ་འབེབས་བྱེད་ཀྱི་འདུག་ད་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་བ་རིན་པོ་ཆེ་ལ་མཐོང་ཆུང་ཁྱད་རྒྱལ་བ་རིན་པོ་ཆེ་ལ་བསྟོད་ར་བཏང་གི་དང་དངོས་གནས་བྱས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་དང་ཐུགས་བརྩེ་བ་ཆེན་པོའི་ཐོག་ནས་སྙིང་རྗེ་དང་བྱམས་པའི་ཐོག་ནས་ང་ཚོ་ལ་སྡུག་པོ་བཏང་མཁན་དེ་འདྲའི་གི་དགྲ་བོ་ཅིག་ལ་ཡིན་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་མོལ་གནང་མཁན་གསུང་གི་ཡོད་རེད། འདི་རེད་བ། སངས་རྒྱས་དང་སེམས་ཅན་ཁྱད་པར་དེ་རེད་བ། ང་ཚོ་འདྲ་བོ་ཞིག་འདི་འཁོར་གི་མེད། དཔེར་ན་ང་རང་ཚོ་ཧ་གོ་གི་རྣམ་པ་ཚོ་རྒྱ་གར་གྱི་ད་ཨང་གུ་ལི་མཱལ་གསུང་གི་རེད་བ། ང་ཚོ་ཟེར་ན་ད་ཁ་ས་དགེ་སློང་སོར་མོའི་ཕྲེང་བ། རྣམ་པ་ཚོ་ཡོངས་གྲགས་ད་བཅོམ་ལྡན་འདས་ཀྱི་རྣམ་ཐར་ནང་ལ་རྣམ་ཐར་གཅིག་འདི་རེད་བ། བཅོམ་ལྡན་འདས་ཀྱི་ད་དགེ་སློང་སོར་མོའི་ཕྲེང་བ། དགེ་སློང་སོར་མོའི་ཕྲེང་བ་གིས་ནི་ཁོ་རང་ལ་ད་གང་ལྟར་ཁོ་རང་ལ་གང་ལྟར་ད་ཅིག་ད་གང་ལྟར་དགེ་རྒན་ངན་པ་ཅིག་ཐུག་ཅིག་ད་ང་ཚོ་དེང་སང་དུས་ཚོད་ལ་ཆོས་ལུགས་མཐུན་སྒྲིལ་ཡིན་དུས་སྐབས་ལ་ང་ཚོ་ཆོས་ལུགས་ཅིག་ལ་སྡུག་ཅག་ཚིག་ལབ་ན་འགྲིག་གི་མ་རེད། གང་ལྟར་ཁོ་རང་ལ་དགེ་བའི་བཤེས་གཉེན་སྡུག་ཅག་ད་ངན་པ་ཅིག་འཕྲད་བྱས། ཨ་ནི་ཁྱེད་རང་མི་1000་བསད་བྱས་མི་1000་བསད་པའི་སོར་མོ་དེ་ཕྲེང་བ་བཟོས་བྱས་མཇིང་པ་ལ་བཏགས་པ་ཡིན་ན་ཁྱེད་རང་དངོས་གནས་ཐར་པའི་གོ་འཕང་ཐོབ་ཀྱི་རེད། ད་གང་ལྟར་ཨིན་ལའིཊ་མེན་ཊི་ནིར་ཝཱ་ཎ་དེ་ཐོབ་ཀྱི་རེད། ཁོ་རང་ངན་ལབ་དེ་འདྲ་བརྒྱབ་པ་རེད། བརྒྱབ་པ་དེ་ལ་བརྟེན་ནས་ད་དགེ་སློང་སོར་མོའི་ཕྲེང་བ་མི་999་བསད་མི་གཅིག་མ་ལོངས་པའི་སྐབས་སུ་ག་རེ་བྱེད་ལབ་དུས་ག་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེའི་སྐབས་སུ་ད་གདུལ་བྱ་འདུལ་བའི་དུས་ཡིན་པ་མཁྱེན་ནས་སངས་རྒྱས་བཅོམ་ལྡན་འདས་བསོད་སྙོམས་ལ་ཕེབས། བསོད་སྙོམས་ལ་ཕེབས་ཡོང་དུས་ད་དགེ་སློང་སོར་མོའི་ཕྲེང་བ་ཡང་ནི་མ་རེད་གཉིད་ལ་འོང་། ད་ཁོ་རང་མི་999་བསད་འདུག་འགྲོ་བསྡད་པའི་སྐབས་སུ་ཨ་ནི་ཁོ་རང་ལ་ག་རེ་ཐུག་པ་རེད་ཞུ་ན། ཁོ་རང་ཨ་མ་དེ་ད་སྙིང་རྗེ་ངའི་བུ་དེ་གྲོད་ཁོག་ལྟོགས་ཤིག་ད་མི་ལུང་པ་ལ་མི་དེ་འདྲ་བསད་སྙིང་རྗེ་ཨ་མ་དེ་ད་ཁ་ལག་ཞིག་ཁྱེར་ནས་ཁོ་རང་སྤུ་གུར་ཁ་ལག་སྤྲད་ག་སླེབས་པ་རེད། དེ་སླེབས་དུས་སྤུ་གུ་དེ་ཨ་མ་བསད་ག་ཕྱིན་པ་རེད། ད་གང་ལྟར་དགེ་སློང་སོར་མོའི་ཕྲེང་བ། ད་གང་ལྟར་དེ་དུས་དགེ་སློང་མ་རེད། ད་ངས་དགེ་སློང་ལབ་མ་རེད། དགེ་སློང་ད་རྗེས་ལ་ཆགས་ཡོད། ད་དེ་དུས་ག་ལ་ཨང་གུ་ལི་མཱལ་རེད། སོར་མོའི་ཕྲེང་བ་རེད་བ། ཨ་མ་བསད་ག་འགྲོ་དུས་ག་ལ་ཨ་ནི། ད་ཨ་མ་ཡིན་ཅིག་ཨ་མ་གིས་ད་སྤུ་གུ་ལ་བྱམས་སྐྱོང་རེད། ཨ་མ་བསད་ག་འགྲོ་བའི་སྐབས་སུ་ད་ཁོ་རང་ཨ་མ་ད་དེ་སྐབས་སུ་ཨ་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་ཕ་ནས་ཕེབས་སླེབས་ར། སངས་རྒྱས་བཅོམ་ལྡན་འདས་ཕེབས་ཡོང་དུས་ད་ཁོ་རང་གི་བསམ་བློ་འགྱུར་བ་དང་ད་ང་ཨ་མ་བསད་ཀྱི་ཡིན་ཕ་གི་ད། ད་དགེ་སྦྱོང་མགོ་རིལ་དེ་ད་དཔེ་ཆ་ནང་ལ་དགེ་སྦྱོང་མགོ་རིལ་ཟེར་ཡོད་རེད། དགེ་སྦྱོང་མགོ་རིལ་དེ་བསད་ཀྱི་ཡིན་ཟེར་ཁོ་རང་འདུག་སེ་ཕྱིན་པ་རེད། ཕྱིན་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བསད་ཚར་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་བྱམས་དང་བརྩེ་བའི་གིས་ཁོ་རང་ག་ཚོད་ཀྱི་རྒྱུག་ཤར་གློད་པ་ཡིན་ན་ཁོ་སངས་རྒྱས་བཅོམ་ལྡན་འདས་རྗེས་ཟིན་གྱི་མེད་པ་རེད། ཨ་ནི་ཁོ་རང་གིས་ཝེ་དགེ་སྦྱོང་སྒུག་དང་སྒུག་དང་སངས་རྒྱས་བཅོམ་ང་ད་གིན་འདི་སྒུག་སྒུག་ཝེ་ཁྱེད་རང་དཔེ་འགྲོ་མ་སོང་བསྡད་འདུག་ད་གང་ལྟར་དེ་འདྲས་ཆོས་གསུངས་བྱས། ཨ་ནི་མི་དེ་བཏུལ་བ་རེད། བཏུལ་ནས་ད་དེང་སང་དུས་ཚོད་ལ་རྒྱ་གར་ཁོ་རང་ཚོ་ནས་ཨང་གུ་ལི་མཱལ་ལ་ཚང་མས་ཀྱིས་ད་དད་པ་བྱེད་ན་མ་བྱེད་ན་ཚང་མས་ཀྱིས་བསྟོད་བསྔགས་བཏང་ས་ཡུལ་ཆགས། ད་ཧིན་དུ་ཚོ་གིས་དད་པ་བྱེད་ཀྱི་མ་རེད། ནང་པ་ཚོ་གིས་དད་པ་བྱེད་ཀྱི་རེད། གང་ལྟར་བསྟོད་བསྔགས་བཏང་ས་ཡུལ་ང་ཚོའི་ཡིན་ན་དགེ་སློང་སོར་མོའི་ཕྲེང་བའི་གི་གཏམ་རྒྱུད་འདི་བཅོམ་ལྡན་འདས་ཀྱིས་ཁ་ས་འདོད་ཆགས་ཅན་གཅུང་དགའ་བོ་བཏུལ་བ་རེད་ཟེར་དང་། ཁོང་ཁྲོ་ཅན་ཨ་ནི་ཁ་ས་སོར་མོའི་ཕྲེང་བ་བཏུལ་བ་རེད་ཟེར་ང་ཚོ་གཏམ་རྒྱུད་འདི་དཔེ་བཞག་གོ་ར། ད་འདི་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཐབས་མཁས་ཐུགས་རྗེ་འདི་གཟིགས་དགོས་ར། བྱམས་དང་བརྩེ་བའི་གིས་ད་འདི་གཟིགས་དགོས་ར། ད་ག་ནང་བཞིན་ང་ཚོ་རྒྱལ་བ་རིན་པོ་ཆེ་ནས་ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་གཅིག་པ་རེད་ཟེར་ན་ད་ཡང་རྒྱལ་བ་རིན་པོ་ཆེ་གིས་ཡང་རྒྱལ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ཞལ་བཞེས་གནང་གི་མ་རེད། ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་སངས་རྒྱས་བརྩི་གི་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ད་ག་རང་རེད། ཤེས་བྱའི་དཔེར་ན་རྒྱ་ནག་གུང་ཁྲན་འདྲ་བོ་ན་འདས་པའི་ལོ་རྒྱུས་ལ་ང་ཚོ་བོད་པ་ག་ཚོད་བསད། དགོན་པ་ག་ཚོད་གཏོར་རེད། ད་ལྟའི་དུས་སུ་ཡིན་པ་ན་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་བས་མཐོ་བོ་ཆགས་ཡོད་ན་ཡང་། བཙན་བྱོལ་ལ་བཞུགས་དགོས་ཁྱེད་ས་སྐྱ་གོང་མ་ཁྲི་ཆེན་ད་དེ་ནས་མ་ས་སྐྱ་གོང་མ་རིན་པོ་ཆེ་བཀའ་ཡི་ང་ཚོ་ཨ་ནི་ཅིག་རྒྱལ་བ་ཀརྨ་པ་རེད། ད་ག་ནང་བཞིན་གྱི་འབྲི་གུང་གི་བླ་མ་དེ་གའི་དེ་རེད། ད་ག་ནང་བཞིན་གྱི་ད་བོན་པོ་ཆོས་བརྒྱུད་འཛིན་མཁན་ཚོ་ཡི་བླ་མ་རེད། རྙིང་མའི་གི་བླ་མ་བླ་ཆེན་མང་པོ་བཞུགས་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་བཞུགས་བསྡད་པ་དང་བཙན་བྱོལ་ལ་བཞུགས་བསྡད་ཡོད་པ་དང་ག་བ་ག་ས་ཕེབས་པ་ཡིན་ནའི་བཞུགས་དགོས་དཀའ་ངལ་མང་པོ་ཅིག་བ་ལ་ཕེབས་དགོས་ཐུག་གི་འདུག་བ། ང་རང་ཚོ་རྒྱ་གར་ནང་ལ་དགོན་པ་ག་ཚོད་བརྒྱབ་སློབ་གྲྭ་ག་ཚོད་བརྒྱབ་ཡོད་པ་ཡིན་འདི་ག་ཚང་མ་འཁྱག་པ་སྒང་ལ་བརྒྱབ་བཞག་པ་མ་གཏོགས་ད་ལྟ་བརྟན་པོ་ཅིག་གང་ཡང་མིན་པ་དཀའ་ངལ་ཅིག་ང་ཚོ་ཡོད་བསྡད་ར། ང་རང་ཚོ་ཅིག་ད་འདི་གའི་དེ་ཚང་མ་བཟོ་མཁན་དེ་འདྲ་བོ་གུང་ཁྲན་རེད་བ། ད་ང་ཚོ་མི་སྒེར་བ་ཅིག་འདྲ་བོ་ཡིན་ན་དངོས་གནས་ཁོང་ཁྲོ་མེད་ན་ཞིག་འབར་འགྲོ་གི་འདུག་ང་ཚོ་འདྲ་བོ་ཡིན་ན་ང་ཡི་འདྲ་བོ་ནི་རྒྱ་མི་ཁྱོན་ནས་དགའ་གི་མེད་ད། ཁྱོན་ནས་རང་དགའ་གི་མེད་ད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ཐུགས་བརྩེ་བ་ཆེན་པོས་དེ་འདྲའི་གི་སྙིང་རྗེ་དབུ་མའི་ལམ་ལ་གསར་གཏོད་གནང་ཡ་དེ་ད་བསམ་གྱིས་མི་ཁྱབ་པ་རེད་བ། བསམ་གྱིས་མི་ཁྱབ། ཁྱེད་ཚོ་སྨྲ་བསམ་བརྗོད་མེད་ལབ་ཡ་དེ་རེད་བ། ང་ཚོའི་མི་སྐྱོ་བོ་ཅིག་འཁོར་མ་ཐུབ་པའི་བསམ་བློ་ཅིག་རེད་བ། དྲང་པོ་ཞུ་བ་ཡིན་ན། དེ་ལྷ་ཡི་རྣམ་མཁྱེན་འགྲོ་བ་གསུང་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་རླབས་ཆེན་དགོངས་པ་རེད་ཟེར་བསྟོད་བསྔགས་བཏང་གི་འདུག་ད་ད་ལྟ་མི་དེ་ག་ལ་ཡོད་དོ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཐོང་ཆུང་བཏང་གི་འདུག་ཟུར་ཟ་བཏང་གི་འདུག་ཟེར་གི་འདུག་མཐོང་ཆུང་བཏང་ཡིན་ཁོ་རང་ཚོ་ཆགས་བསྡད་ཡོད་ད། ཁོ་རང་ཚོ་ཡི་ངོས་ནས་རྒྱལ་བ་རིན་པོ་ཆེ་ལྟ་སྟངས་དེ་སྐྱོ་བོ་ཞུ་ལྟ་གི་འདུག་རྒྱལ་བ་རིན་པོ་ཆེ་ང་ཚོ་མི་སྐྱོ་བོ་ནང་བཞིན་མི་ཐ་མལ་པ་ནང་བཞིན་སུ་བསམ་སྟངས་སྐད་བཤད་ཀྱི་འདུག་དེ་འདྲ་མ་རེད་བ། དེ་བྱས་ན་ངས་ནམ་རྒྱུན་ཞུ་ཡིན། ང་ཚོ་མཚམས་མཚམས་སྐད་ཆ་ལབ་ཡ་ཚང་མ་རྒྱལ་བ་རིན་པོ་ཆེ་ལ་གཅིག་གཅིག་ལབ་བསྡད་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལྟ་སྟངས་དེ་ང་ཚོ་ནོར་འགྲོ་གི་རེད། ང་ཚོ་བསམ་སྡོད་ཀྱི་ངས་བཤད་ཀྱི་ཡོད་མི་ཚོ། རྒྱལ་བ་རིན་པོ་ཆེ་ལ་སངས་རྒྱས་བརྩི་གི་ཡོད་ན་སངས་རྒྱས་ནང་བཞིན་ལྟ་དགོས་ཀྱི་རེད། ཁ་ནས་བརྩི་བ་མ་ཡིན་པར་སེམས་ནས་སངས་རྒྱས་བརྩི་གི་ཡོད་ན་ད་ག་ནང་བཞིན་བསམ་བློ་ནང་ལ་དགོས་ཀྱི་རེད། རེད་བ། མི་ཡི་དཀྱིལ་ལ་འདྲ་ཆགས་པོ་ཆགས་ཡ་དེ་ནང་ལ་རྒྱལ་བ་རིན་པོ་ཆེ་ཞི་བ་རེད་ཞི་བ་རེད་ལབ་ཡིན་ན་བསམ་བློ་ནང་ལ་རྒྱལ་བ་རིན་པོ་ཆེ་སངས་རྒྱས་ལྟ་ཐུབ་ཀྱི་མི་འདུག་མི་ཐ་མལ་པ་ཞིག་ལྟ་ཐུབ་ཀྱི་མི་འདུག་དེ་སོང་ཙང་སྔོན་མ་ཐུབ་བསྟན་ཐོགས་མེད་ལབ་ཡ་ཚོ་ཡི་སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་དུས་འཁོར་དབང་ཆེན་དང་འབྲེལ་བའི་བཀའ་སློབ་གནང་ཡིན་དུས་དུས་འཁོར་དབང་ཆེན་ཕྱི་རྟེན་ནང་ཐུབ་བསྟན་ཐོགས་མེད་ག་རེ་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་འདི་གསུང་གི་ཡོད་མ་འདི་གསུང་གི་ཡོད་མ་ཟེར་གྱི་འདུག་འདི་ག་རེ་མཚོན་གྱི་ཡོད་རེད་ཞུ་བ་ན་ཁོ་རང་གི་བསམ་བློ་ནང་ལ་རྒྱལ་བ་རིན་པོ་ཆེ་གི་བསམ་བློ་བཏང་སྟངས་དེ་ལ་དཔེ་ཆུང་ཆུང་འདྲ་བརྩིས་བསྡད་ཀྱི་འདུག་ང་ཚོ་འདྲ་བོ་ན་རྒྱལ་བ་རིན་པོ་ཆེ་གིས་བཀའ་མོལ་ག་རེ་གནང་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐབས་མཁས་ཐུགས་རྗེ། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་དུས་ལྔ་ཟེར་ཡོད་ར། ཡུལ་ལ་གཟིགས་པ། དུས་ལ་གཟིགས་པ། རུས་ལ་གཟིགས་པ་ཟེར། རྒྱལ་བ་རིན་པོ་ཆེ་བཀའ་མོལ་ག་རེ་གནང་པ་ཡིན་ན་དུས་ལ་གཟིགས་ནས་བཀའ་མོལ་གནང་གི་རེད། འཁོར་ལ་གཟིགས་ནས་བཀའ་མོལ་གནང་གི་རེད། དུས་ཚོད་ལ་འཚམས་པའི་བཀའ་མོལ་གནང་གི་རེད། ང་ཚོ་འདི་འདྲའི་ངོས་འཛིན་དགོས་པ་རེད། ཡིན་ན་ཐུབ་བསྟན་ཐོགས་མེད་ལ་སོགས་དེ་ཚོ་བསམ་བློ་ནས་དེ་ཡོད་མི་འདུག་བ། ཁ་ལ་རྒྱལ་བ་རིན་པོ་ཆེ་ཞུ་ལབ་ཀྱི་རེད། ནས་བསམ་བློ་ནང་དེ་མེད་པ་སོང་ཙང་ནི་ཁོ་ཚོ་ཁ་ནས་ག་རེ་གཏོང་། རྒྱལ་བ་རིན་པོ་ཆེ་འདི་བཤད་ཀྱི་ཡོད་མ་འདི་བཤད་ཀྱི་ཡོད་མ་ལབ་ཀྱི་འདུག་དངོས་གནས་བྱས་ན་དེ་འདྲ་མ། རྒྱལ་བ་རིན་པོ་ཆེ་ག་རེ་གསུངས་མ་སོང་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད། དེ་ག་རེ་བྱས་ན་མཁྱེན་གྱི་ལབ་ན་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནས་བཀའ་མོལ་ག་རེ་གནང་པ་ཡིན་ན་དུས་ལ་གཟིགས་པ། འཁོར་ལ་གཟིགས་པ། ཡུལ་ལ་གཟིགས་པ་ནི་བཀའ་མོལ་གསུང་མཁན་ཞིག་ཡིན་པ་སོང་ཙང་། ང་ཚོ་ཞུ་དགོས་ཡོད་མ། ཡིན་ནའི་མི་འདི་གས་འདི་བསམ་བློའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལྟ་སྟངས་དེ་ཞེ་པོ་ཅིག་མ་དམའ་བོ་ཚད་དམའ་བོ། ཁོ་རང་ཚོ་གི་ཀླད་པའི་ཤོང་ཚད་དེ་GB་1་ཡིན་དུས་ད་ང་ཚོ་GB་1་ལབ་ཀྱི་རེད་བ། དེ་འདྲའི་ཅིག་ཁྱེར་བྱས་གོང་ས་སྐྱབས་མགོན་ཆེན་པོ་ལྟ་སྟངས་ཅིག་ཁྱེར་ཡིན་དུས་ཨ་ནི་ཁ་ནས་མ་དེ་ཐོན་ཡོང་གི་རེད། ད་རྗེས་མ་ག་ལབ་དེ་ཡང་ངས་འདི་ལབ་མེད་ངས་འདི་ལབ་མེད་ལབ་ཀྱི་འདུག་བ། ཉི་མ་དཔེར་ན་ཐུབ་བསྟན་ཐོགས་མེད་འགྲོ་དེ་ཆོས་ལུགས་བླ་ཆེན་ཡོངས་རྫོགས་ལ་ཁ་ག་ཚོད་བཏང་སོང་། སྐུར་འདེབས་ག་ཚོད་ཞུ་གི་འདུག་གལ་ཆེ་མི་འདུག་གལ་ཆེ་མི་འདུག་སོ་སོ་བླ་བྲང་མ་ཤེས་མི་འདུག་ག་ཚོད་བཤད་སོང་། ད་རྗེས་མ་སྤྱི་ཚོགས་ནང་སྐད་ཆ་ལས་ད་ཡང་ག་ལབ་ཀྱི་འདུག་ངས་ཁ་སང་ཅི་ཅི་བྱེད་མེད་ཅི་ཅི་ཅིག་ངས་བྱེད་མེད། ངས་འབོད་སྐུལ་ཞུ་ཡིན་སྐུར་འདེབས་ཞུ་མེད་ལབ་ཀྱི་འདུག་ཁྱོད་གཅིག་བྱེད་མེད་གཉིས་བྱེད་མི་འདུག་ལབ་ཡ་དེ་འབོད་སྐུལ་ཞུ་སྟངས་རེད་མ་རེད་བ། ད་ད་ལྟ་མི་དེ་ཚོ་ད་ག་རང་རེད་བསམ་སྟངས་སྲིད་དོ།